བསྟན་འཛིན་འབྱོར་ལྡན། རང་ཁང་པ་ཀ་བ་ག་ཡོད། ཁྱེར་ཤོག་ཁྱེར་ཤོག་ད། དེ་ནས་རང་མ་སེང་། ཨ་མ་ལགས་ཀྱི་དེ་སྔས་མགོ་དེ་ནང་ལ། ཅི་དེ་རང་སེང་། ཨ་མ་ལགས་ཀྱི་ཁ་པར་དེ་ཁྱེར་ཤོག་ད། ཨ་མ་ལགས་ཐུགས་རྗེ་ཆེ། འདི་བུ་ཤེས། འདི་བུ་ཤེས་བྱས། འདི་བུ་ཤེས་བྱས། ཨ་མ་ཅིག་ཞིག་གོ་ད། གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྒྱུན་རིང་པོ་ཅིག་ངོ་དེབ་ཀྱི་ཁྱིམ་ཚང་ཆེན་པོ་འདིའི་ནང་བཅར་ཐུབ་མ་སོང་། ཨ་ནི་དེ་རིང་ཨ་ནི་དམིགས་བསལ་རྣམ་པ་ཚོ་གི་སྐུ་མདུན་ལ་ཅིག་བཅར་ཡོད། ཨ་ནི་དེ་རིང་གི་བརྗོད་གཞི་འདི་བྲང་ཚ་ཟེར་ཡ་གི། ང་རང་ཚོ་སྨན་གཞུང་ནང་ལ་ཡིན་ན་བྲང་ཚ་ཆུ་སྐྱུར་ཟེར་ཡ་རེད། ད་འདིའི་ནང་ལོགས་ནས་ཨ་ནི་བྲང་ཚ་ཆུ་སྐྱུར་ཟེར་ཡ་འདི་རྟགས་གཉིས་ལ་གོ་དགོས་ཀྱི་ཡོད། ན་ཚ་གཉིས་ལ། ཨ་ནི་དེ་རིང་བྲང་ཚ་ཨིན་ཇི་ཡིན་ན་heartburns། འོ་འདི་རེད། འདིའི་སྐོར་ལ་སྐད་ཆ་ཞུ་ཡ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོས་འདི་གང་ཐུབ་ཐུབ་ཅིག་ཕར་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རྣམ་པ་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། རྣམ་པ་ཚོའི་གྲོགས་པོ་གྲོགས་མོ་དེ་ཚོ་ལ་བརྒྱུད་སྐུལ་ཅིག་གནང་ཡོང་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད། ད་ལྟའི་སྤྱི་ཚོགས་འདི་ལ་ང་རང་ཚོ་དཀའ་ངལ་ཆེ་ཤོས་གཅིག་ཨ་ནི་མི་མང་པོ་ཞེ་པོ་ཅིག་ལ་ད་ལྟ་heartburns། ཨིན་ཇི་ཡིན་ན་heartburns ཟེར་གི་རེད། འོ་འདི་དཀའ་ངལ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་འདི་གི་དཀའ་ངལ་གི་སེལ་ཡ་ཆེད་དུ་གུས་པས་ཨ་ནི་དེ་རིང་གི་ད་བརྗོད་གཞི་འདི་བདམས་ཡོད། དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། འབྱོར་ལྡན་འདི་ཅིག་ཤོད་ད། ད་ལྟ་ཕོ་བ་གི་ན་ཚ་རེད། heartburn ལབ་པ་ཡིན་ན། དེ་འདྲ་སོང་ཙང་ཨ་ནི་ད་ན་ཚ་འདི་ཡོད་མཁན་དེ་ད་ལྟ་ང་རང་ཚོ་སྤྱི་ཚོགས་ག་པར་ཡིན་པ་ཡིན་ནའི་ཁེངས་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐོར་ལ་ཁྲ་ལ་ཕྲན་བུ་ཅིག་ཞུ་ཐུབ་པ་ཡིན་ན་ཏན་ཏན་མི་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཀྱི་རེད། རེད་པ། ད་ན་ཚ་འདི་འདྲའི་གི་འགོ་བཙུགས་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཀེན་སར་ཟེར་ཡ་དེ་སླེབས་ཀྱི་ཡོད་རེད། ད་སླེབས་སྟངས་ནི་ཀེན་སར་ཟེར་ཡ་སླེབས་སྟངས་རྒྱུ་མཚན་ངོ་མ་དེ་འདི་རེད། ན་ཚ་ཅིག་ཆུང་ཆུང་ཡོད་པའི་སྐབས་ལ་ན་ཚ་གཞི་ཡང་བའི་སྐབས་ལ་ང་ཚོ་གི་འཐུས་ཤོར་འགྲོ་གི་ཡོད་རེད། འོ་འདི་སོང་ཙང་ཨ་ནི་ངས་འདིའི་སྐོར་ལ་བཤད་ཡ་ཡིན། ཡ་བསྟན་འཛིན་འབྱོར་ལྡན་ཡ། ད་དེ་རིང་གི་བརྗོད་གཞི་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ཕལ་ཆེར་ཨ་ནི་ཕལ་ཆེར་མི་ཚང་མ་ལ་ཡོད་རེད་ཟེར་ལབ་པ་ཡིན་ན་མི་འགྲིག་པ་ཡོད་མ་རེད། དེ་འདྲ་སོང་ཙང་ན་ཚ་འདི་དཔེ་མི་སྲིད་པའི་རྒོད་པོ་རེད། ཡིན་ནའི་ན་ཚ་འདི་ཐོག་མའི་སྐབས་ལ་དེ་ཙམ་གྱི་དཀའ་ངལ་ཡོད་མ་རེད། ཁྱེད་རང་ཚོ་ཅིག་ཕྱི་རྒྱལ་གྱི་སྨན་པ་ཟེར་གི་རེད་པ། ད་Ayurvedic doctor རྩ་ལ་ཕྱིན་པ་ཡིན་པ་ཡིན་ནའི་ཁོང་ཚོས་གི་ག་རེ་ལབ་གི་རེད། heartburn ལབ་གི་རེད། འདི་ལ་ཨ་ནི་ཁོང་ཚོ་གི་འདི་དང་འབྲེལ་བའི་སྨན་གཉན་འཇོམས་སྨན་དང་དེ་འདྲ་འདི་ཞེ་དྲག་སྐྱོན་མི་འདུག་ཟེར་ལབ་བསྡད་ཀྱི་རེད་ར། འོ་དེ་འདྲ་སོང་ཙང་སྐྱོན་སླེབས་སླེབས་བར་དུ་སྒུག་བསྡད་པ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་རེད། ད་འོ་ན་ན་ཚ་འདི་ ག་རེ་བྱས་ནས་ཡོང་གི་ཡོད་རེད། དང་པོ་དྲི་བ་ཆེ་ཤོས་དེ་འདི་རེད། ཨ་ནི་ཧར་བརན་ལབ་པ་ཡིན་ན་ང་ཚོ་ཡིན་ན་གྲང་ཚ་ཆུ་སྐྱོར་ལ་གྲང་ཚ་བ་ཟེར་བ་རེད། གྲང་ལབ་ཡིན་ན་ཨིན་ཇི་གི་ཡིན་ན་ང་རང་ཚོ་ཡིན་ན་ཕུཌ་པའིབ་དེ་ལ་གོ་དགོས་ཀྱི་ཡོད་རེད། ཕུཌ་པའིབ་ཅིག་འདུག་ཨ། འོ་འདི་ཚ་བ་ཟེར་ཡག་གོ་རེད། ད་འདི་ག་རེ་བྱས་ནས་ཚ་གི་ཡོད་རེད། ད་འདི་རེད། དེ་འདྲ་སོང་ཙང་ད་ཕྱི་ལུགས་ཁོ་རང་ཚོ་གི་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ན། ཨ་ནི་ང་ཚོ་གི་ཁ་ལག་འགྲོ་ས་གི་མིད་པ་གི་ནང་ལོགས་ལ་ཨ་ནི་ཕོ་བ་ནང་ལ་ཡོད་པའི་ཕོ་བ་གི་འཇུ་བྱེད་ཀྱི་ད་ཅིག་མ་གིའི་ནང་ལོགས་ལ་དམིགས་བསལ་གྱི་ཁོ་རང་གི་ད་ཅིག་ཕོ་བ་གི་ནང་ལོགས་ལ་ཕོ་བ་གི་ཆུ་ཅིག་ཡོད་རེད། འོ་འདི་ཨ་ནི་མིད་པ་ནང་ལ་ཡར་ལོག་ཐེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཧར་བརན་ཟེར་ཡ་དེ་ཡོང་གི་ཡོད་རེད་བཤད་ཀྱི་ཡོད་རེད། གྲང་ཚ་གི་ཡོད་རེད་བཤད་ཀྱི་ཡོད་རེད། ད་འོ་ན་འདི་ཡར་ལོག་ཐེབས་ཡ་དེ་ག་རེ་བྱས་ནས་ཐེབས་ཀྱི་ཡོད་རེད་ཟེར་དྲི་བ་ཆགས་ཀྱི་ཡོད་རེད་རེད་བ། དེ་འདྲ་སོང་ཙང་འགྲེལ་བཤད་གཅིག་ལ་ཨ་ནི་ཅིག་ཁོང་ཚོས་འགྲེལ་བཤད་བརྒྱབ་པ་གཅིག་ལ་དྲི་བ་སླེབས་ཀྱི་ཡོད་རེད། དེ་ལ་ཡང་བསྐྱར་འགྲེལ་བཤད་རྒྱག་དགོས། དེ་ལ་ཡང་བསྐྱར་འགྲེལ་བཤད་རྒྱག་དགོས། དེ་འདྲ་སོང་ཙང་ད་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ལ་གཡུ་ཐོག་ཡོན་ཏན་མགོན་པོ་གིས་ཨ་ནི་དུས་རབས་དྲུག་པ་བདུན་པའི་སྐབས་ནས་རང་གཏན་འབེབས་གནང་བཞག་ཡོད་རེད། ཨ་ནི་གྲང་ཚ་ཆུ་སྐྱོར་དེ་འདྲས་གསུངས་ཡོད་རེད། ད་འོ་ན་གྲང་ག་རེ་བྱས་ནས་ཚ་གི་ཡོད་རེད་དྲི་བ་འདི་རེད་བ། གྲང་ག་རེ་བྱས་ནས་ཚ་གི་ཡོད་རེད་ལབ་ཡིན་ན། སྨན་གཞུང་ནང་ལ་ཕོ་བའི་ཆ་གཉིས་ཟས་དང་ཆ་གཅིག་སྐོམ་ཆ་བཞི་པ་རླུང་གི་གནས་སུ་འཇོག་ཟེར་ཡག་གི་འདི་དང་འབྲེལ་བ་གཅིག་ཆགས་ཀྱི་ཡོད་རེད། གལ་སྲིད་ཕོ་བའི་ཆ་གཉིས་ཟས་དང་ཆ་གསུམ་སྐོམ་ཆ་བཞི་པ་རླུང་གི་གནས་སུ་བཞག་ཟེར་ཡ་འདི་སྤྱི་ཡོངས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ད་ང་རང་ཚོ་མི་ལ་ཡིན་པ་ཡིན་ནའི་མི་ལ་ཨ་ནི་ཅིག་རྣམ་དཔྱོད་ཀྱི་རྩལ་འདི་རབ་འབྲིང་ཐ་གསུམ། ཨ་ནི་རིག་པ་ལ་ཅིག་ལ་ཆ་བཞག་པ་ཡིན་ནའི་རིག་པའི་ཨ་ནི་ཅིག་རིག་པ་རྣོ་ལོས་རབ་འབྲིང་ཐ་གསུམ། ཨ་ནི་སོ་སོ་བསོད་ནམས་ཆ་བཞག་པ་ཡིན་ནའི་བསོད་ནམས་ཀྱི་རྒྱབ་རྟེན་ཤུགས་ཆེ་ཆུང་རབ་འབྲིང་ཐ་གསུམ་ཡོད་རེད། དེ་འདྲ་སོང་ཙང་མི་ཚང་མ་ལ་སོ་སོ་གི་ཕོ་བའི་འཇུ་བྱེད་ཀྱི་ནུས་པ་འདི་ལ་ཡང་མི་ཚང་མ་གཅིག་པ་རེད་པས་ལབ་ན་མ་རེད། སྨན་གཞུང་ནང་ལ་གསུངས་བཞག་རྒྱུ་དེ་སྤྱི་ཡོངས་ཀྱི་སྒང་ནས་གསུངས་བསྡད་ཀྱི་ཡོད་རེད་ད། དེ་འདྲ་སོང་ཙང་དཔེར་ན་མི་80%ཙམ་ཅིག་ལ་གཞི་བཞག་ནས་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཐོག་མ་གི་ཕོ་བ་གི་ནུས་པ་འདི་ལ་གཞི་བཞག་ནས་གསུངས་ཡོང་དུས་ཙང་ནས་ཨ་ནི་ཕོ་བའི་ཆ་གཉིས་ཟས་དང་ཆ་གཅིག་སྐོམ་གསུངས་བསྡད་ཀྱི་ཡོད་རེད། ད་འདི་འདྲས་ཅིག་བྱས་པ་ཡིན་ན་ཨ་ནི་ན་ཚ་ཡོང་གི་མ་རེད་གསུང་གི་ཡོད་རེད། ད་ན་ཚ་ཕོ་བ་དང་འབྲེལ་བའི་འཇུ་བྱེད་དང་འབྲེལ་བའི་ན་ཚ་གི་རིགས་ཡོང་གི་མ་རེད་གསུང་གི་ཡོད་རེད། ད་འཇུ་བྱེད་ལབ་པ་ཡིན་ན་ཨིན་ཌའི་ཇེ་ཤན་ཟེར་གི་རེད་པ། ཌའི་ཇེ་ཤན་དང་འབྲེལ་བའི་ན་ཚ། ད་ལྟ་ཨ་ནི་ཧར་བརན་ཟེར་གི་རེད་པ། ཨིན་ཇི་ཡིན་ན་ཧར་བརན། ཨ་ནི་ང་རང་ཚོ་ཡིན་ན་གྲང་ཚ་བ། གྲང་ཚ་བ་ཟེར་ཡ་འདི་གཙོ་བོ་ཨ་ནི་ཁྱེད་རང་གི་ཕོ་བ་གི་འཇུ་བྱེད་དང་འབྲེལ་བ་ཡོད་རེད། ཨ་མ། ཕོ་བ་གི་འཇུ་བྱེད་འདི་ད་མི་སོ་སོ་སོ་ལ་ཨ་ནི་ཕོ་བ་གི་འཇུ་བྱེད་ནུས་པ་རབ་འབྲིང་མི་འདྲ་གསུམ་ཡོད་རེད། སྤྱི་ཡོངས་ཀྱི་མི་སྒང་ནས་བཤད་ན་ཁ་ཅིག་ཕོ་བ་འཇུ་བྱེད་མྱུར་པོ་ཡོད་རེད། ཕོ་བ་འཇུ་བྱེད་ནི་ཤུགས་ཆེན་པོ་ཡོད་རེད། ཁ་ཅིག་འབྲིང་ཡོད་རེད། ཁ་ཅིག་དལ་པོ་ཡོད་རེད། ཞན་པོ་ཡོད་རེད། དེ་འདྲ་སོང་ཙང་ཞན་པོ་ཡོད་མཁན་འདིའི་རིགས་འདི་གིས་ཨ་ནི་མི་དང་མ་སོང་ནས་སྟོབས་ཤུགས་ཆུང་བ་ཡོད་མཁན་འདིའི་རིགས་ཀྱིས་མི་སྟོབས་ཤུགས་ཆེན་པོ་གི་ལས་ཀ་བྱེད་ཐུབ་ཀྱི་མ་རེད་པ། འོ་དེ་བཞིན་དུ་ཨ་ནི་ཕོ་བའི་འཇུ་བྱེད་སྐྱོ་པོ་ཡོད་མཁན་དེ་ཚོས་ཨ་ནི་ཁ་ལག་དང་མ་སོང་ནས་མི་གཞན་དག་གི་ཕོ་བའི་འཇུ་བྱེད་ཡག་པོ་ཡོད་མཁན་གྱི་ནང་བཞིན་གྱི་ཁ་ལག་ཟས་པ་ཡིན་ན་ཨ་ནི་འོ་ད་ཨ་ནི་ཨིན་སྐད་དུ་ལབ་པ་ཡིན་ན་ཧར་བརན་ཟེར་ཡ་དེ་དང་བོད་སྐད་དུ་ཡིན་པ་ཡིན་ན་གྲང་ཚ་ཆུ་སྐྱོར་ཟེར་ཡ་དེ་ཡོང་གི་ཡོད་རེད། ད་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་བ་ཡིན་ན་ཁྱེད་རང་གི་ཕོ་བའི་འཇུ་བྱེད་དེ་སྐྱོ་པོ་ཡོད་པའི་སྒང་ལ་ཁྱེད་རང་གི་མི་གཞན་ལ་ལྟོས་པའི་ཨ་ནི་ཁ་ལག་ཟ་སྟངས་ཤུགས་ཆེན་པོ་ཟས་པ་ལ་བརྟེན་ནས་ཕོ་བའི་ནང་ལོགས་ལ་ད་སྤྱི་ཡོངས་ཀྱི་ཆུ་ཚོད་4དང་5གི་བར་དུ་ལ་ཨ་ནི་ཁ་ལག་དེ་འཇུ་དགོས་ཀྱི་ཡོད་པ་ཡིན་ན། རེད་པ། ཆུ་ཚོད་4དང་5གི་ནང་ལོགས་ལ་ཁྱེད་རང་གིས་ཞོགས་ཇ་ཟས་པ་འདི་ཨ་ནི་ཆུ་ཚོད་4དང་5། ཞོགས་ཀའི་ཆུ་ཚོད་7པ་ལ་ཁ་ལག་ཟས་པ་ཡིན་ན་ཆུ་ཚོད་12ལ་ཁ་ལག་ཚང་མ་འཇུས་ཚར་དགོས་ཀྱི་ཡོད་རེད། འཇུས་ཚར་དགོས་ཀྱི་ཡོད་རེད། ད་འདི་ཁྱེད་རང་གི་ཕོ་བ་སྐྱོ་པོ་ཡོད་མཁན་དེ་ཚོས་ཨ་ནི་ཁ་ལག་འདི་རྒྱགས་ཚད་ཟས་ནི་ཨ་ནི་ཆུ་ཚོད་12ལ་འཇུ་གི་ཡོད་མ་རེད། ཆུ་ཚོད་7པ་ལ་ཟས་ནི་ཆུ་ཚོད་12ལ་འདི་འཇུ་གི་ཡོད་མ་རེད། ཌའི་ཇེ་ཤན་ཆགས་ཀྱི་ཡོད་མ་རེད། ཕོ་བ་དེ་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། འོ་ན་འདི་ག་དུས་བྱེད་དགོས་རེད། ཁྱེད་རང་གིས་ཁ་ལག་ཟས་ནི་ཕོ་བའི་འཇུ་བྱེད་དེ་ཆུ་ཚོད་དང་པོ་གཉིས་པ་བར་དུ་འཇུ་ཐུབ་ཀྱི་ཡོད་མ་རེད། འཇུ་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ཁྱེད་རང་གིས་འཇུས་སོང་བསམ་པའི་ཚོར་སྣང་གཅིག་གིས་ཡང་བསྐྱར་ཆུ་ཚོད་12ལ་ཁ་ལག་ཟ་གི་ཡོད་རེད། ཆུ་ཚོད་12ལ་ཁ་ལག་ཟས་ཡོང་དུས་ཨ་ནི་ག་རེ་ཆགས་ཀྱི་ཡོད་རེད། སྨན་གཞུང་ནང་ལོགས་ལ་སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིན་ཟེར་ཡ་འདི་གི་ཨ་ནི་རྟགས་འདི་ཆགས་ཀྱི་ཡོད་རེད། སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིན། རྐྱེན་དེས་བད་ཀན་གྲང་ནད་སློང་གསུངས་ཡོད་རེད། འདི་རེད། དེ་འདྲ་སོང་ཙང་ཁྱེད་རང་གི་ཁ་ལག་དེ་ཆུ་ཚོད་7པ་ལ་ཟས་ནས་ཆུ་ཚོད་12ལ་འཇུ་དགོས་ཀྱི་ཡོད་པ་ཞིག་ལ་ཆུ་ཚོད་12ལ་མ་འཇུ་བ་བྱས་ཆུ་ཚོད་དང་པོ་གཉིས་པ་མ་གཏོགས་འཇུ་གི་ཡོད་མ་རེད། ཡིན་ནའི་ཁ་ལག་དེ་ཚང་མ་དེ་ཕོ་བའི་ནང་ལ་མ་འཇུ་བ་ལ་ཡང་བསྐྱར་ཁྱེད་རང་གི་ཕོ་བའི་ནང་ལོགས་ལ་ཁ་ལག་དེ་20%ཙམ་ཞིག་ལྷག་ཡོད་པ་བྱས། གཞན་དག་དེ་10%ལྷག་ཡོད་མ་རེད་ད། 10%ལྷག་ཡོད་མ་རེད། ཆ་ཚང་མ་འཇུས་ཚར་རེད། ཁྱེད་རང་གི་ཕོ་བའི་ནང་ལོགས་ལ་ཁ་ལག་འཇུ་ཡག་གི་ནུས་པ་ཏོག་ཙམ་ཅིག་ད་དུང་ལྷག་ཡོད་རེད། འཇུ་རྒྱུ་རོ་ཏོ། དེ་མ་འཇུ་བའི་གོང་ལ་ཁྱེད་རང་གི་ཁ་ལག་ཟས་ཡོང་དུས་ད་ནི་སྔ་མ་མ་ཞུ་ཕྱི་མ་ཟོས་པ་ཡིས་ཟེར་ཡག་གི་ཨེ་ནི་སྨན་གཞུང་ནང་ལ་གསུངས་བཞག་གི་གནད་དོན་འདི་སླེབས་ཡོད་རེད། འདི་སླེབས་ཡོང་དུས་ད་ནི་ཨེ་ནི་ཕོ་བའི་ནང་ལོགས་ལ། ཕོ་བ་གི་ཁུ་བ་ཅིག་ཡོད་ར། ཕོ་ཁུ་ཅིག་ཕོ་བ་ནང་ལ་འཇུ་ཡག་གི་ཆུ་ཅིག་འདུག་ཨ། ད་ང་རང་ཚོ་ཡིན་ན་ཨེ་ནི་stomach acid་ལབ་འདུག་ཨ། འོ་འདི་ཨེ་ནི་ག་རེ་ཆགས་ཀྱི་ཡོད་རེད། མང་རུ་འགྲོ་གི་ཡོད་རེད། འདི་མང་རུ་འགྲོ་དུས་ད་ནི་ཁོའི་ནུས་པ་དེ་སྐྱོ་རུ་འགྲོ་གི་ཡོད་རེད། ཁོའི་ནུས་པ་དེ་སྐྱོ་རུ་འགྲོ་དུས་ད་ནི་ཨེ་ནི་ཕོ་བ་ནས་མར་ཨིན་ཇི་ཡིན་ན་food pipe། ང་རང་ཚོ་ཡིན་ན་མིད་པ། མིད་པ་ནས་མར་ཡོང་ས་དང་ཕོ་བ་གཉིས་ཀྱི་མཐུད་མཚམས་དེ་ལ་esophagus། ང་ཚོ་ཡིན་ན་ཟངས་ཟག་ཟེར་གི་རེད། འོ་འདིའི་ཁ་བཙུམ་འབྱེད་གདངས་བྱེད་ཡག་གི་ནུས་པ་དེ་སྐྱོ་པོ་ཆགས་ཀྱི་ཡོད་རེད། འདི་ཡང་དམིགས་བསལ་གྱི་ང་ཚོ་གི་མིད་པ་ལ་ཡོད་མཁན་གྱི་མིད་པ་དང་food pipe་གཉིས་བར་དུ་ལ་ཁ་གཅོད་རྒྱག་མཁན་ཞིག་འདུག་འདི་ནང་བཞིན་གྱི་ཁོ་གི་ཕོ་བ་དང་ཨེ་ནི་མིད་པ་གཉིས་ཀྱི་མཐུད་མཚམས་འདི་ལ་ཡང་འདི་ནང་བཞིན་གྱི་ནུས་པ་བྱེད་མཁན་ཅིག་ཡོད་རེད། སྙིང་དེ་ཚོ་ལ་ཁ་གདངས་རྒྱུ། སྙིང་གི་ཁ་བཙུམ་གདངས་བྱེད་རིགས་ཚོ། འོ་འདི་ནང་བཞིན་ཕོ་བ་དང་ཨེ་ནི་མིད་པ་གཉིས་ཀྱི་བར་དུ་དེ་ལ་གཅིག་ཡོད་རེད། ད་ག་ནང་བཞིན་ཕོ་བ་གི་ཞབས་དང་ཨེ་ནི་རྒྱུ་མ་ཆུང་བ་གཉིས་ཀྱི་མཐུད་མཚམས་ཀྱི་བར་དུ་དེ་ལ་གཅིག་ཡོད་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་རེད་པ། དེ་འདྲ་སོང་ཙང་ད་འདི་འདྲ་བའི་ནུས་པ་དེ་སྐྱོ་པོ་ཆགས་ཡོང་དུས། སྐྱོ་པོ་ཆགས་ཡག་དང་གཅིག་ཨེ་ནི་ཕོ་བའི་ནང་ལོགས་ལ་ཁ་ལག་ཟ་ཡག་དེ་ཨེ་ནི་འཇུ་ཡག་དེ་དུས་ཚོད་དེ་མང་པོ་ཆུ་ཚོད་4་དང་5་ནང་ལ་འཇུ་གི་ཡོད་ན་ཆུ་ཚོད་5་དང་6་7་དེ་འདྲའི་འགོར་ནས་ཕོ་བའི་ནང་ལོགས་ཀྱི་ཡོད་པའི་ཕོ་བ་གི་ལྡེབས་ལ་ཡོད་པའི་ཨེ་ནི་ཅིག་ནང་ཤ། ཕོ་བའི་གི་ནང་ཤ་འདི་དང་འདི་དང་འབྲེལ་བའི་རྨེན་བུ་དང་རྩ་ལ་སྐྱོ་པོ་ཆགས་ཡོང་། སྐྱོ་པོ་ཆགས་དུས་ཙང་ནི་ཨེ་ནི་ཕོ་བ་གི་ནང་ལ་ཆུ་འདི་མང་རུ་འགྲོ། དེ་ཡོང་དུས་ཙང་ནི་ཨེ་ནི་ཁོ་ཡང་ཡར་སླེབས་དུས་ཙང་ནི་ཕོ་བ་གི་ནང་ལོགས་ལ་ཡང་ཨེ་ནི་uric acid reflex་ལབ་གི་རེད། ཨིན་ཇི་ཡིན་ན། རེད་པ། ཨིན་ཇི་ཡིན་ན་uric acid reflex་ཟེར་གི་རེད། འདི་ལ་ཨེ་ནི་heartburn་ཟེར་གི་ཡོད་རེད། འདི་ལ་གྲང་ཚ་བ་ཟེར་གི་ཡོད་རེད། ད་ག་རེ་ཟེར་ན་ཕོ་བ་ནང་ལོགས་ཡོད་པའི་ཆུ་འདི་གིས་ཕོ་བ་ཁོ་རང་ལ་ཚ་གི་མ་རེད། ག་རེ་ཟེར་ན་ཕོ་བ་གི་ནང་ལོགས་ལ་ཡོད་པའི་ནང་ཤ་ཅིག་ཡོད་རེད་པ། ནང་ཤ་འདི་གིས་uric acid་དཔེ་མི་སྲིད་པའི་ཡག་པོ་ལ་གདོང་ལེན་བྱེད་ཐུབ་ཀྱི་ཡོད་རེད། ཁོ་ལ་uric acid་གི་ནུས་པ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ཡིན་ནའི་ང་ཚོ་གི་ཨེ་ནི་གཟུགས་པོའི་ནང་གི་མིད་པ་དང་སྣ་ཁུང་དང་དེ་ཚོའི་གནས་ཁ་ཤས་ལ་ཨེ་ནི་uric acid་སླེབས་པ་ཡིན་ན་ལམ་སང་ཚ་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨེ་ནི་ཕོ་བ་ནང་ལ་ཡོད་པའི་ཕོ་བ་གི་ཕོ་ཁུ་འདི་མིད་པ་ནས་ཡར་ཐོན་ཡོང་དུས་ཙང་ནས་ཨེ་ནི་ཚ་གི་འདུག་ཨ། འོ་འདི་གི་ཨེ་ནི་ག་རེ་ལབ་དགོས་ཟེར་ན་heartburns་འདི་སྐབས་ལ་དཀའ་ངལ་ཉེན་ཁ་ཆེན་པོ་ཡང་གང་མ་རེད། ན་ཚ་གཞི་ལྕི་བ་ཡང་གང་མ་རེད། འདི་མེད་པ་བཟོ་ཡག་ཆེད་དུ་ཁྱེད་རང་རང་ལ་བ་སྨན་ཁང་ལ་འགྲོ་དགོས་ཡ་ཡོད་མ་རེད། རྒྱ་སྨན་བཏོན་དགོས་ཡ་ཡོད་མ་རེད། བོད་སྨན་བཏོན་དགོས་ཡ་ཡོད་མ་རེད། འདི་འདྲའི་གི་སྐབས་ལ་ག་རེ་བྱེད་དགོས་རེད་པས། ཁྱེད་རང་ལ་ཁ་ལག་འཇུ་གི་ཡོད་མ་རེད། ཁྱེད་རང་གི་ཁ་ལག་དེ་ཡག་པོ་འཇུ་གི་མི་འདུག་ད་ནི་ཁྱེད་རང་གི་ཁ་ལག་དེ་ཟས་ཚར་དང་ཆུ་ཁོལ་མ་ཆར་ཅན་བཏུང་དགོས་རེད། ཆུ་ཁོལ་མ། འོ་ཆུ་ཁོལ་མ་དེ་བཏུང་དང་ཁ་ལག་དེ་འཇུ་བདེར་འགྲོ་གི་རེད། ཡང་མིན་ན་ཁ་ལག་དེ་ཏོག་ཙམ་ནམ་རྒྱུན་ལས་ཉུང་རུ་བཏང་། ཉུང་རུ་བཏང་ནས་འགྲིག་གི་ཡོད། ཡང་མིན་ན་ཁ་ལག་དེ་ནམ་རྒྱུན་ལས་སོ་མང་ང་རྒྱག་ཡ། དེད་ཟེར་བ་ང་ཚོ་ཡིན་ན་ཁྱེད་རང་གི་ནམ་རྒྱུན་ཁ་ལག་ཟ་དུས་ཙ་ནས་དེད་10་རྒྱབ་ཀྱི་ནི་ངག་ངག་ངག་ཟེར་10་རྒྱབ་ནས་མིད་པ་ལ་བཏང་གི་ཡོད་པ་ཡིན་ན། ད་ཁྱེད་རང་གི་ཉི་མ་དེ་རིང་ནས་བཟུང་ནས་ཕོ་བ་ཚ་གི་འདུག་ན། ཕོ་བ་ཟེར་གི་གྲང་ཚ་ཆུ་རྒྱུ་heartburn་ཡོང་གི་འདུག་ན་ཁ་ལག་འདི་ལ་སོ་རྒྱབ་ཡ་འབྱོར་བ། དཔེར་ན་ཁ་ལག་ཐུར་མ་གང་བླུགས་ནས་སོ་ནམ་རྒྱུན་10་རྒྱབ་ནས། 10་རྒྱབ་ནས་མིད་པ་ལ་བཏང་གི་ཡོད་པ་ཡིན་ན་ད་ཁྱེད་རང་ག་རེ་བྱེད་དགོས་རེད། སོ་ཐེངས་མ་20་རྒྱབ། 20་རྒྱབ་ནས་མིད་པ་ལ་བཏང་དང་ཁྱེད་རང་ལ་heartburn་ཟེར་ཡ་དེ་གྲང་ཚ་ཆུ་རྒྱུ་ཡོང་གི་མ་རེད། ག་རེ་ཟེར་ན་ཁྱེད་རང་གི་ཕོ་བ་ལ་དེ་ནས་མར་རང་ཞིབ་ཞིབ་ཁ་ནང་ར་ནས་མར་ཞིབ་ཞིབ་ཞེ་པོ་བཏང་ཡོང་དུས་ནས་མ་གི་ལ་ཞིབ་ཞིབ་ཆགས་ཡ་དེ་མགྱོགས་པོ་ཞེ་པོ་ཅིག་འདུར་འགྲོ་གི་རེད། འོ་འདི་སོང་ཙང་འདི་ཉི་མ་གཅིག་གཉིས་བྱས་ན་འགྲིག་གི་མ་རེད། ཟླ་བ་གཅིག་ཙམ་ཞིག་མུ་མཐུད་འདི་འདྲས་བྱེད་དང་ཁྱེད་རང་ན་ཚ་འདི་ཕར་སེང་དྲག་འགྲོ་གི་རེད། འོ་འདི་རེད། ཨེ་ནི་འདི་དང་འབྲེལ་བའི་ཐོག་ནས་ཨེ་ནི་ཁྱེད་རང་གི་ཁ་ལག་ཟ་ཡག་འདི་ལ་ཏོག་ཙམ་དོ་སྣང་ག་རེ་བྱེད་དགོས་ཟེར་ན། ཁ་ལག་འཇིམ་པ་གི་རིགས་མང་པོ་ཟ་རྒྱུ་ཡོད་མ་རེད། ཁ་ལག་ཚོད་ལ་མ་ཚོད་མང་པོ་ཟ་རྒྱུ་ཡོད་མ་རེད། ཁ་ལག་བསྙལ་བཞག་རྒྱུ་མང་པོ་ཟ་རྒྱུ་ཡོད་མ་རེད། ཨེ་ནི་དེང་སང་གི་བམ་རུ་འདི་དང་འདི་འདྲས་ཟ་རྒྱུ་ཡོད་མ་རེད། འོ་འདི་ཏོག་ཙམ་ཉུང་རུ་བཏང་། འོ་འདི་འདྲས་བྱས་པ་ཡིན་ན་ན་ཚ་དེ་ལས་སླ་པོ་ཅིག་དྲག་གི་རེད། ཨེ་ནི་ཚེས་བཟང་དུས་བཟང་ལ་རིན་ཆེན་བཙོ་བཀྲུ་དག་བཞེས་བཏང་ན་ཡག་ཤོས་རེད། བཙོ་བཀྲུ་དག་བཞེས་དང་གྲང་སྦྱོར། འོ་འདི་འདྲས་ཞིག་བཏང་སོང་ན། ཨེ་ནི་དེ་ཡང་ག་དུས་བཏང་དགོས་ཟེར་ན་གྲོད་ཁོག་སྟོང་པ་སྟོང་རྐྱང་ལ་བཏང་དགོས་ཀྱི་ཡོད་རེད། ཨེ་ནི་འདི་འདྲས་ཀྱི་heartburn་སྐབས་རེ་སྐབས་རེ་ཨེ་ནི་གྲང་ཚ་གི་འདུག་ན་ག་རེ་བྱེད་དགོས་རེད་པས། ཨེ་ནི་འདི་སྐབས་རེ་སྐབས་རེ་བདུན་ཕྲག་གཅིག་ལ་ཚར་གཅིག་དགོང་དག་ཁ་ལག་མ་ཟས་པ་དེ་དང་ཁྱེད་རང་འདི་ཞེ་པོ་ཡག་པོ་ཕན་གྱི་རེད། འདི་གཅིག་རེད། ད་ག་ནང་བཞིན་གྱི་ད་ན་ཚ་འདི་མང་པོ་གཅིག་གིས་འཐུས་ཤོར་བཏང་ནས་ན་ཚ་འདི་གི་ང་རང་ཚོ་མང་པོ་གཅིག་གིས་ན་ཚ་འདི་ལ་ཨེ་ནི་ཅིག་གློ་བུར་དུ་symptom་མེད་པ་བཟོ་ཡག symptom treatment་ལབ་དགོས་རེད་པ། ཨེ་ནི་ཅིག་ནད་རྟགས་མེད་པ་བཟོ་ཡག་གི་ཕྱི་རྒྱལ་གྱི་སྨན་ཁང་ལ་འགྲོ་ནས་ལམ་སང་སྨན་ཟ་ཡག་འདི་བྱས་པ་ཡིན་ན། མ་འོངས་པ་ལ་འདིའི་རིགས་གཅིག་ལ་ཀེན་སར་ཡོང་ཡག་གི་ཉེན་ཁ་ཡོད་རེད། ག་རེ་ཟེར་ན་ཁོ་ཚོས་ན་ཚ་འདི་གི་ རྩ་བ་དེ་སྨན་བཅོས་བྱེད་ཀྱི་ཡོད་མ་རེད། ནད་དེ་གི་ཨ་ནི་ཅིག་ཡོང་ཁུངས་ངོ་མ་དེ་རྒྱུ་ངོ་མ་དེ་སྨན་བཅོས་བྱེད་ཀྱི་ཡོད་མ་རེད། ཁོང་ཚོས་ན་ཚ་དེ་གི་རྟགས་དེ་བཀག་བཞག་གི་ཡོད་རེད། རྟགས་དེ་བཀག་ཡོང་དུས་ཙ་ནས་ཁྱེད་རང་གི་སེམས་ལ་ན་ཚ་དེ་དྲག་སོང་བསམ་པ་ཡོང་གི་ཡོད་རེད་མ་གཏོགས། ཨ་ནི་ཡོང་དུས་ཙ་ནས་ཁྱེད་རང་གི་སིམ་ཊམ་གྱི་སྨན་ཟས་རེད་བ། སིམ་ཊམ་ཟ་དུས་ཙ་ནས་ཁོང་ཚོས་ཨེན་ཊི་བྷའོ་ཊིག་སྤྲད་ཡོང་གི་རེད། གང་ལྟར་འདི་ལ་ཨེན་ཊི་བྷའོ་ཊིག་གི་རིགས་ཡོད་རེད། འདི་སྤྲད་ཡོང་དུས་ཙ་ནས་ཁྱེད་རང་གི་ནང་ལོགས་ལ་ཚ་ཕན་ཡག་བྱ་ཡག་འདི་ཉུང་རུ་འགྲོ་གི་རེད། ཉུང་དྲགས་སོང་ཁྱེད་རང་གི་བསམ་པ་ལ་དྲག་སོང་བསམ་ཡོང་དུས་ཙ་ནས་ཨ་ནི་གང་བྱུང་མང་བྱུང་ཟས། ཨ་ནི་འདི་གི་ན་ཚ་འདི་གཞན་གྱི་ངོ་བོ་ལ་འགྱུར་འགྲོ་གི་རེད། ཕོ་བ་གི་འཇུ་བྱེད་སྐྱོ་པོ་ཆགས་འགྲོ་གི་རེད། སྐྱོ་པོ་ཆགས་ཡོང་དུས་ཙ་ནས་ད་དུང་གི་སྔས་མའི་ཁམས་ལས་སྐྱོ་རུ་འགྲོ། ཨ་ནི་མ་འོངས་པ་ལ་འདི་གི་ཨ་ནི་ཁྲག་གི་ཞག་རྩི་ཡོང་ཡག་ཉེན་ཁ། ཨ་ནི་ཧར་ལ་སྙིང་ལ་ཚི་ལུ་སྐྱེ་ཡག་ཉེན་ཁ། ཨ་ནི་དམིགས་བསལ་གྱི་རྒྱུ་ཞབས་དང་ཕོ་བ་དང་ཕོ་བ་གི་ཀོ་ལོན་དེ་ཚོ་ལ་ཨ་ནི་ཕོ་བ་གི་ཟུར་དེ་ཚོ་ལ་ཀེན་སར་ཡོང་ཡག་གི་ཉེན་ཁ་ཆགས་ཀྱི་ཡོད་རེད། འོ་འདི་སོང་ཙང་ཨ་ནི་ཅིག་གནས་སྐབས་གནས་སྐབས་སིམ་ཊམ་མེད་པ་བཟོ་ཡག་གི་སྨན་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། དེ་ཚོའི་རིགས་ལ་ཁྱེད་རང་བོད་སྨན་དང་རྒྱ་སྨན་མ་ཟས་པ་བྱས་ནས་ཁྱེད་རང་རང་ལ་གོང་ལ་ངས་ཨ་ནི་ཅིག་འདི་ལ་གདོང་ལེན་བྱེད་ཡག་གི་སྐད་ཆ་ཁ་ཤས་ཅིག་བཤད་སོང་། འོ་ལམ་སྟོན་བཤད་སོང་། འོ་འདི་ཕྱི་དང་འདི་ལས་ཡག་ག་རྩ་བ་རང་ནས་ཡོད་མ་རེད། གལ་སྲིད་སྨན་ཟ་དགོས་འདུག་ན་བོད་སྨན་ཟ་དང་། ཁྱེད་རང་བོད་སྨན་འདི་གིས་ཨ་ནི་ཕོ་བའི་འཇུ་བྱེད་ལ་ཕན་གྱི་རེད། ཁྱེད་རང་ལ་སིམ་ཊམ་འདི་མེད་པ་ཆགས་ཀྱི་མ་རེད། སིམ་ཊམ་གཅིག་པུ་མ་ཡིན་པ་རྒྱུ་དང་རྐྱེན་གཉིས་ཀ་ནད་ཀྱི་རྒྱུ་དང་རྟགས་གཉིས་ཀ་མེད་པ་བཟོས་འགྲོ་གི་རེད། འོ་འདི་གནད་འགག་ཆེན་པོ་རེད་ཞུ་ཡ་ཡིན་རེད་བ། ང་ཚོ་མང་པོ་གཅིག་གིས་སྨན་ཁང་འགྲོ་དུས་ནས་སྨན་ཁང་ག་ལབ་རེད། Oh, it's okay, it's no problem. ད་ལྟ་འདི་it's not serious ལབ་ཀྱི་རེད། ཁྱེད་རང་སི་རི་ཡས་སླེབས་དུས་ཙ་ནས་ཁྱེད་རང་ཕྱིས་དྲགས་ཚར་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་པའི་གཏམ་དཔེ་ལ་མེ་ཆུང་དུས་བསད་ཟེར་ཡག་གི་རྒྱུ་མཚན་གཅིག་འདི་ཆགས་ཀྱི་ཡོད་རེད། རེད་བ། འོ་འདི་སོང་ཙང་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་ཨ་ནི་རྣམ་པ་ཚོ་འདི་ནང་ལ་དྲི་བ་ག་རེ་བཏང་ཡག་ཡོད་ནས་དྲི་བ་བཏང་ཤོག་བྱུང་ན་བོད་ཡིག་གཙང་མ་བྲིས་ཤོག་བོད་ཡིག་བྲིས་མ་ཐུབ་ན་ཨིན་ཇི་གཙང་མ་བྲིས་ཤོག་ཨིན་ཇི་དང་བོད་ཡིག་རང་བྲིས་ཤོག་ཨ། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཅིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཀུན་བཟང་། པུས་མོ་ལ་ཤུགས་མེད་པ་གཅིག་ནས་དཀའ་ངལ་འདུག་དེ་ལ་ལམ་སྟོན་ཅིག་གནང་རོགས། ད་རྣམ་པ་ཚོ་གིས་བྱུང་ན་ང་ལོ་འདི་ག་ཙམ་ཡིན། ཨ་ནི་རྟེན་འདི་བུ་དང་བུ་མོ་ག་རེ་ཡིན་འདི་གསུང་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་འདུག་རེད་བ། ད་པུས་མོ་ན་ཚ་ཟེར་དུས་ཙ་ནས་མང་ཆེ་ཅིག་ལོ་60་སྒང་ལ་སླེབས་ཡོང་གི་རེད་རེད་བ། དེ་འདྲ་སོང་པུས་མོ་ལ་ཤུགས་མེད་པ་ཆགས་ཡ་འདི་གཙོ་བོ་རྩ་དང་འབྲེལ་བ་ཡོད་རེད་ཁྱེད་རང་། རེད་བ། ཁྱེད་རང་རྩ་དང་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་གིས་ད་ང་ཚོ་སྨན་པ་མང་པོ་གཅིག་གིས་གྲུམ་བུ་རེད་ལབ་སྲིད་ཀྱི་རེད། བྲང་གཞི་རེད་ལབ་སྲིད་ཀྱི་རེད། ཨ་ནི་ཁ་ཤས་ཅིག་པུས་མོའི་མ་གི་འདི་རྫོགས་ཤག་ཟེར་ལབ་སྲིད་ཀྱི་རེད། ད་ལོ་70་མན་འདབ་ཡིན་ན་པུས་མོ་ག་ལ་གང་འཚམ་བཟོ་ཡ་ཡོད་རེད། ཁྱེད་རང་ཚོ་བཟོ་ཡ་ཡོད་རེད་ད། འོ་དེ་རེད། ཁ་སང་ང་རྡ་རམ་ས་ལ་ཡ་གི་འགྲོ་དུས་ནས་ངས་ལོ་70་ཡོད་མཁན་མང་པོ་ཅིག་ལ་མེ་བརྒྱབ་ནས་ཧང་སང་ཡག་པོ་ཕན་ཡོད་རེད། ད་ག་ནང་བཞིན་དེ་བེ་ལ་ཀུ་བི་ལ་ངས་མང་པོ་རྒྱབ་ཀྱི་ཡོད་རེད། དེ་ཚོ་རྒྱ་གར་ཚོ་ད་དཔེ་དགའ་ཐག་དགུ་ཐག་ཆོད་ཀྱི་རེད། རེད་མ། འོ་འདི་གཅིག་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་པུས་མོ་ཤུགས་མི་འདུག་དམིགས་བསལ་གྱི་པུས་མོ་སྐས་འཛེག་སྒང་ལ་ཡར་མར་འཛེག་དུས་ཡར་འཛེག་མར་བབས་བྱེད་དུས་དཀའ་ལས་ཡོད་མཁན། ཨ་ནི་ས་སྒང་ལ་གཅིག་བསྡད་ནས་ལངས་དུས་དཀའ་ལས་ཡོད་མཁན། ཨ་ནི་ཡར་ལངས་ནས་གོམ་པ་ལམ་སང་རྒྱག་ཐུབ་ཀྱི་མི་འདུག་སྐར་མ་ལྔ་དྲུག་འགོར་གྱི་འདུག་ཟེར་མཁན་དེ་ཚོ་ལ་དམིགས་བསལ་གྱི་མེ་ཞིག་རྒྱབ་ཡ་ཡོད་རེད། འདི་རྒྱབ་ཡིན་ན་ཞོ་ཕན་གྱི་རེད། ད་མེ་རྒྱབ་ཡ་དེ་སྔ་དྲགས་ཡ་ཡོད་མ་རེད། ཁྱེད་རང་ཚོ་སྔོན་ནས་རྒྱབ་སོང་ན་འགྲིག་གི་ཡོད་རེད། ཡང་ཁ་ཅིག་མེ་སྔ་དྲགས་ཤག་ཟེར་མཁན་དེ་འདྲ་སྐད་ཆ་འདི་བཤད་བསྡད་ཀྱི་འདུག་སྙིང་རྗེ། ཡང་ཁ་ཤས་ཀྱིས་ནད་པ་ལ་ཞེད་སྣང་བསླངས་ནས་སྔ་དྲགས་ན་གཅིག་ཡོད་རེད་གཉིས་ཡོད་མ་རེད་ཟེར་དེ་ནི་སྲོལ་རྒྱུན་གྱི་འགྲོ་སྟངས་སྒང་ལ་སྔ་དྲགས་ན་འདི་སྐྱོན་ཁྱོན་ནས་ཡོད་མ་རེད། འདི་རྫས་དང་འབྲེལ་བ་ཡོད་མ་རེད་པ། འདི་གཟུགས་པོའི་ནུས་པ་དང་འབྲེལ་བ་ཡོད་རེད། ནུས་པ་འདི་ལ་སྐྱོ་པོ་ཆགས་པའི་སྐབས་ནས་རང་འགོ་བཙུགས་ཐུབ་པ་ཡིན་ན་ཕན་ཐོགས་ཆེ་ཡོད་རེད། དེ་འདྲ་སོང་ཙང་ཀུན་བཟང་ལགས་རང་ཨ་ནི་དགོང་དག་ཉལ་དུས་ད་ལྟ་པུས་མོ་ན་གི་འདུག་ཟེར་མཁན་དེ་ཚོ་དགོང་དག་ཉལ་དུས་རླུང་འཁོར་བཏང་རྒྱུ་ཡོད་མ་རེད། དགོང་དག་ཉལ་དུས་སོགས་སྒེའུ་ཁུང་ཁྱོན་ཕྱེ་རྒྱུ་ཡོད་མ་རེད། འདི་གི་ཞེ་པོ་ཅིག་གནོད་ཀྱི་རེད། ད་ཁྱེད་རང་ཚོ་དོ་སྣང་བྱེད་ཨ། ད་པུས་མོ་གི་ན་ཚ་དེ་ཚོའི་རིགས་མང་ང་ཨ་ནི་རྩ་དཀར་དང་ཨ་ནི་རུས་ཁོག་གཉིས་འབྲེལ་བ་ཡོད་རེད། རྩ་དཀར་དང་རུས་ཁོག་གཉིས་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་འདི་གཅིག་སེམས་ལ་བཞག་དགོས་ཀྱི་འདུག་རེད་བ། ཨོ་བསྟན་འཛིན་དབྱངས་སྐྱིད་ལགས་འཚམས་འདྲི་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ང་བདེ་པོ་བདེ་རྐྱང་ཡིན། ཨ་ནི་ཁྱེད་རང་སྐུ་གཟུགས་བདེ་པོ་ཡིན་ཤག་དགའ་པོ་ཞེ་དྲག་བྱུང་། ཚེ་རིང་ཆོས་སྒྲོན་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཀ་རུ་ན་ལགས་འཚམས་འདྲི་ཡོད། ཚེ་རིང་སྒྲོལ་དཀར་ཀ་རུ་ན་ཨེམ་ཆི་ལགས་འཚམས་འདྲི་ཡོད། དཔལ་ལྡན་ཡེ་ཤེས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དཔལ་ལྡན་ཡེ་ཤེས་ལགས། ཀུན་བཟང་བུ་མོ་ཡིན་ས། ལོ་50་ཡིན་ས། འོ་ད་ཀུན་བཟང་བུ་མོ་རེད་དོ། ལོ་50་རེད་དོ། ད་ད་ལྟ་ཁྱེད་རང་པུས་མོ་དེ་བཟོས་པ་ཡིན་ན་བཟོ་ཉག་རེད། རེད་པ། འོ་བཟོས་པ་ཡིན་ན་བཟོ་ཉག་ཡོད་རེད་ཞུ་ཡ་ཡིན། ད་ཁྱེད་རང་ག་པར་བཞུགས་ཡིན་ཧ་མ་སོང་། དེ་ནས་མར་བེ་ལ་ཀུ་པི་ཕྱོགས་ལ་ཡིན་པ་ཡིན་ན་ཚར་གཅིག་ཤོག་ད། འོ་དེ་ནི་ངས་ལས་སླ་པོ་བྱས་ནས་བཟོ་ཐུབ་ཀྱི་རེད། དེ་ཚོ་ད་ལྟ་བཟོས་པ་ཡིན་ན་བཟོ་ཉག་རེད། ཨ་ནི་ཕྱིས་དྲགས་སོང་ན་རྗེས་ལ་ཁག་པོ་ཡོད་རེད། འོ་འདི་གསལ་པོ་བྱས་ནས་ལབ་འདོད་བྱུང་སོང་རེད་པ། འོ་འདི་རེད་ད། ཨ་ནི་འཕན་པོ་པ་སངས། ཁམས་བཟང་སྨན་པ་ལགས། མཆིན་ཚིལ་རྒྱས་པ་ལ་བོད་སྨན་ཅི་ཞིག་བསྟེན་ན་བཟང་བཀའ་སློབ་ཡོད་པ་མཁྱེན་ས། ད་མཆིན་ཚིལ་རྒྱས་པ་ཞིག་འདུག་ད་མཆིན་ཚིལ་རྒྱས་པ་འདི་ལ་གཙོ་བོ་དང་པོ་ཆང་རག་བཏུང་རྒྱུ་ཡོད་མ་རེད། ཨ་ནི་ ཁ་ལག་བསྙལ་བཞག་རྒྱུ་རིགས་འདི་མང་པོ་ཟ་རྒྱུ་ཡོད་མ་རེད། གཙོ་བོ་འདི་འཕྲོད་བསྟེན་རང་རེད། ཟས་སྤྱོད་དང་འབྲེལ་བ་ཡོད་རེད། ཁྱེད་རང་རེད་པ། མཆིན་ཚིལ་རྒྱས་པ་འདི་ལ་དེ་འདྲ་སོང་ཙང་འདི་གཅིག་རེད། ཨ་ནི་ད་དེང་སང་ཡིན་ན་ཕྱི་རྒྱལ་གྱི་ཡིན་ན་འདི་ནི་འདི་ལ་དེ་གི་འདུག་གང་སང་ཕ་སི་ཕུཌ་ལ་ནི་ཕ་སི་ཕུཌ་མ་རེད། ཧེལ་ཐི་ཕུཌ། ད་ཁོང་ཚོ་གི་ཁྱེད་རང་ཚོ་ཁོང་ཚོ་གི་གུ་གུལ་དང་འདི་ཚོ་ན་ཁོང་ཚོ་གི་ཧེལ་ཐི་བྷི་རེག་ཕ་སི་ལ་བྲིས་དང་ཧེལ་ཐི་བྷི་རེག་ཕ་སི་ཡིན་རྩ་བ་རང་ནས་མ་རེད། འདི་ཁོ་རང་ཚོ་ངོ་ལ་ཧེལ་ཐི་བྷི་རེག་ཕ་སི་ཡིན་གྱི་རེད། ཨ་ནི་ང་ཚོ་ཅིག་ཨེ་ཤི་ཡ་ཕྱོགས་ཡིན་ནའི་རེད། ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་འགྲོ་སྟངས་བྱས་པ་ཡིན་ན་འདི་ཚོ་ཧེལ་ཐི་བྷི་རེག་ཕ་སི་རྩ་བ་རང་ནས་མ་རེད། འདི་ཚོ་ཚང་མ་ཨ་ནི་ཟས་ཨན་ཧེལ་ཐི་རྐྱང་རྐྱང་རེད། ཨན་ཧེལ་ཐི་ཟེར་བ་ཟས་ཨ་ནི་ཅིག་འཕྲོད་བསྟེན་དང་མི་འཚམ་པའི་ཟས་སྤྱོད་རྐྱང་རྐྱང་རེད། འདི་རེད། ད་འདི་འདྲ་སོང་ཙང་ཕྱི་རྒྱལ་ལ་བཞུགས་མཁན་ཚོ་གི་དེང་སང་ག་རེ་ཟ་གི་འདུག་ཞོགས་ཀས་སྔ་པོ་ནས་ཨ་ནི་མར་ཞིམ་དུ་ཨ་བ་ཀ་ཌོ་ཟེར་གི་རེད་པ། བ་ཊར་ཕུ་རུ་ཊི་དང་ཨ་ནི་ཊོ་མ་ཊོ་རྗེན་པ་དང་ཚལ་ལྗང་གུ་དང་ཨ་ནི་སྒོ་ང་ཚོས་ལ་མ་ཚོས་འདི་འདྲས་དང་ཨ་ནི་ཅིག་ཤིང་ཏོག་ཡོད་ལ་མ་ཡོད་དང་ཨ་ནི་ཚལ་སྲན་མ་ཚོས་ལ་མ་ཚོས་འདི་འདྲས་ཟ་གི་འདུག་འདི་ཧེལ་ཐི་ཕུ་ཌི་ཡིན་ལབ་གི་འདུག་འདི་ཧེལ་ཐི་ཕུ་ཌི་རྩ་བ་རང་ནས་མ་རེད། འདི་ཨན་ཧེལ་ཐི་ཕུ་ཌི་རེད། ད་གལ་སྲིད་ཁྱེད་རང་ཚོ་འདི་ཟས་པ་ཡིན་ན་བདུན་ཕྲག་གཅིག་ལ་ཚར་གཅིག་ཟ་འགྲིག་གི་རེད། སོ་སོ་ལ་དགོས་ཡག་འདི་རག་གི་རེད། རེད་པ། ཧེལ་ཐི་ཕུ་ཌི་ད་ཁྱེད་རང་ལ་ངས་དཔེ་ཡག་པོ་ཅིག་བཤད་དགོས་རེད་པ། ཧེལ་ཐི་ཕུ་ཌི་ག་འདྲས་མོ་ག་འདྲས་ཟས་པ་ཡིན་ནའི་རེད་པ། ཁྱེད་རང་གི་གཟུགས་པོ་དེ་ཧེལ་ཐི་མེད་པ་ཡིན་ན་ཁྱེད་རང་གི་ཟས་སྐྱོ་ཚང་མ་ཨན་ཧེལ་ཐི་རེད། འོ་དེ་རེད། དེ་འདྲ་སོང་ཙང་དང་པོ་ཁྱེད་རང་གི་ཕོ་བ་གི་ཌའི་ཇེ་ཤན་ད་ཅི་གོང་ལ་ངས་ཞུས་སོང་། ཌའི་ཇེ་ཤན་སིས་ཊམ་ཕོ་བ་གི་འཇུ་བྱེད་མ་ལག་དེ་ཧེལ་ཐི་དགོས་ཀྱི་ཡོད་རེད། ཁྱེད་རང་གི་ཕོ་བ་གི་འཇུ་བྱེད་མ་ལག་འདི་ཧེལ་ཐི་ཡིན་པ་ཡིན་ན་ཁྱེད་རང་གི་ཁ་ལག་ག་རེ་ཟས་པ་ཡིན་ན་འདི་ཧེལ་ཐི་ལ་ངོ་བོ་ལ་བཏང་ཐུབ་ཀྱི་རེད། ཁྱེད་རང་གི་ཕོ་བ་གི་འཇུ་བྱེད་ཀྱི་ནུས་པ་འདི་ཨན་ཧེལ་ཐི་ཡིན་པ་ཡིན་ན་ཁྱེད་རང་འདི་ནས་མ་ཧེལ་ཐི་ཕུ་ཌི་ཟས་པ་ཡིན་ན་འདི་ཨན་ཧེལ་ཐི་ཆགས་ཚར། ད་དུང་གི་འདི་སྡུག་འགྲོ་གི་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་དང་པོ་ཁྱེད་རང་ཚོ་ཨ་ནི་སུ་འདྲ་གཅིག་ལ་ཕེ་ཊི་ལི་ཝར་གྱི་མཆིན་ཚིལ་རྒྱས་པའི་མོ་ཆགས་ཀྱི་གུ་མཆིན་ན་རེད། མཆིན་པ་གི་མཆིན་འདི་ར། འོ་ན་མཆིན་ཚིལ་མོ་ཚག་ཚིལ་ལ་ཚིལ་ཡིན་རེད། ཚག་ཚིལ་ལ་ཚིལ་རང་རེད་པས། འོ་མཆིན་ཚིལ་རྒྱས་པའི་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཞོགས་པ་དང་དགོང་དག་ཨ་ནི་གྲང་ཚལ་དང་ཤིང་ཏོག་གི་རིགས་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། འདི་གཅིག་ཤེས་དགོས་ཀྱི་རེད། ད་ཤིང་ཏོག་དང་གྲང་ཚལ་དེ་ཚོ་ཁྱེད་རང་ཚོ་ཉིན་གུང་རྒྱབ་ལ་ཟ་ག་དུས་ཟ་ནའི་འགྲིག་གི་འདི་གཅིག་རེད། ཨ་ནི་ག་རེ་བྱེད་དགོས་རེད། བདུན་ཕྲག་གཅིག་ལ་ཚར་གཉིས་དགོང་དག་ཁ་ལག་ཟ་རྒྱུ་ཡོད་མ་རེད། བདུན་ཕྲག་གཅིག་ལ་ཚར་གཉིས་དགོང་དག་ཁ་ལག་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། འོ་འདི་གི་ད་ཁྱེད་རང་གི་ཨ་ནི་ཅིག་ཕེ་ཊི་ལི་ཝར་མ་རེད། མཆིན་ཚིལ་རྒྱས་པ་ཙམ་མ་རེད། ཌའི་བི་ཊིས་ལ་ཕན་གྱི་རེད། ཁོ་ལེ་སི་ཊོལ་ལ་ཕན་གྱི་རེད། སྙིང་ལ་ཕན་གྱི་རེད། གཟུགས་པོ་སྤྱི་ཡོངས་ཀྱི་ཁྲག་ཤེད་ཟེར་ཡ་དང་མིག་དང་ད་གཟུགས་པོ་སྤྱི་ཡོངས་ཀྱི་ན་ཚ་ལ་ཕན་ཡོང་གི་རེད། འདི་ཧང་སང་ཡང་ཕན་ཐོགས་ཡོང་ངེས་ཅིག་རེད། འོ་འདི་འདྲས་ཁྱེད་རང་ཚོ་བྱེད་ཐུབ་པ་ཡིན་ན། རེད་པ། འདི་རེད། ཨ་ནི་སྨན་ལས་ད་ལྟ་ཟས་སྤྱོད་དེ་ཡག་ག་རེད། དང་པོ་ཟས་སྤྱོད་དེ་ཟླ་བ་གཉིས་གསུམ་གྱི་ཨ་ནི་ན་ཚ་འདི་ལ་གནོད་སྐྱོན་འགྲོ་མཁན་གྱི་མཆིན་ཚིལ་ལ་རྐྱེན་བྱེད་མཁན་གྱི་ཨ་ནི་འགོག་རྐྱེན་བྱེད་མཁན་གྱི་ཨ་ནི་ཟས་སྤྱོད་དེ་ཡག་པོ་ཅིག་འཛེམ། ཨ་ནི་འདི་ལ་ཅིག་ཕན་ཐོགས་ཡོད་མཁན་གྱི་ནད་དེ་ཉུང་རུ་འགྲོ་མཁན་གྱི་ཨ་ནི་ཅིག་ཡོད་རེད་པ། འོ་འདི་གས་དོ་སྣང་བྱས། ཨ་ནི་ཟླ་བ་གཅིག་གཉིས་གཞུག་ནས་སྨན་ཅིག་ཟ་དང་དམིགས་བསལ་གྱི་ནུས་པ་ཐོན་གྱི་རེད། ད་འདི་ངེད་ཀྱི་ཉམས་མྱོང་རེད། འོ་འདི་འདྲས་རེད་ཞུ་ཡ་ཡིན་རེད་པ། ད་དེ་ཚོ་ལ་མཆིན་ཚིལ་ལ་སྨན་ཟེར་ཞིག་འདུག་མཆིན་ཚིལ་ལ་སྨན་ཟེར་ཡ་དེ་ལམ་སང་སྨན་འདི་ཟ་ཟེར་ཡ་དེ་ཕྱི་རྒྱལ་གྱི་བཤད་པ་ནང་བཞིན་ཁག་པོ་ཡོད་རེད། ཁྱེད་རང་གི་མཆིན་ཚིལ་འདི་ན་ཚ་འདི་ཁྱེད་རང་གི་ཕོ་བ་གི་འཇུ་བྱེད་ག་འདྲས་འདུག་མཆིན་པ་རང་གི་བྱེད་ལས་ག་འདྲས་འདུག་ཨ་ནི་མཆེར་པ་གི་འཇུ་བྱེད་ག་འདྲས་འདུག་གཟུགས་པོ་སྤྱི་ཡོངས་ཀྱི་རླུང་གི་ཨ་ནི་ཅིག་རང་བཞིན་དེ་ག་འདྲས་འདུག་འདི་འདྲས་སུ་ལྟ་ནས་ཨ་ནི་མཆིན་ཚིལ་གྱི་སྨན་སྤྲད་དགོས་ཀྱི་ཡོད་རེད་མ་གཏོགས་ད་ག་སེ་ཡང་འདི་འདྲས་བྱས་ནས་སྤྲད་ན་འགྲིག་གི་ཡོད་མ་རེད། འོ་འདི་འདྲས་ཅིག་རེད་ཞུ་ཡ་ཡིན་རེད་པ། ཨ་ནི་རྣམ་པ་ཚོ་དྲི་བ་ག་རེ་ཡོད་ན་བཏང་གནང་རོགས་གནང་། རེད་པ། འོ་ཨ་ནི་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་ཚེ་རིང་ལགས་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས་སྨན་པ་ལགས་སྐུ་ཁམས་བཟང་། བཀྲ་ཤིས་ཚེ་རིང་ལགས་སྐུ་ཁམས་བཟང་། བསྟན་འཛིན་དར་རྒྱས་ལགས་འཚམས་འདྲི་ཡོད། བློ་བཟང་དབང་ཕྱུག་ལགས་འཚམས་འདྲི་ཡོད། ཡེ་ཤེས་བསྟན་དར་ལགས་འཚམས་འདྲི་ཡོད། རྣམ་པ་ཚོ་དྲི་བ་ཡོད་ན་བཏང་གནང་ཞུ་བ་ལོ། དྲི་བ་ག་རེ་ཡོད་ན་བཏང་གནང་ཞུ་བ། ཨོ་ཨ་ནི། འོ་དེ་འདྲས་རེད། ད་ལྟ་སོང་ཙང་ད་ལྟ་ང་ཚོ་མང་པོ་གཅིག་གིས་ད་ཁྱེད་རང་ཚོ་ལ་ངས་ད་ལྟ་འདི་ལ་གོང་འདི་ལ་ད་ལྟ་ང་ཚོ་ཕེ་ཊི་ལི་ཝར་དང་འབྲེལ་བའི་དྲི་བ་སླེབས་སོང་། ཕྱི་རྒྱལ་སྨན་ཁང་ལ་འགྲོ་ན་ཁྱེད་རང་ཚོ་ལ་ཕེ་ཊི་ལི་ཝར་ཡོད་པ་ཡིན་ན་ཨ་ནི་རིམ་པ་དང་པོ་ཟེར་གི་རེད་པ། ང་ཚོ་ཡིན་ན་ཁོ་ཚོ་གི་ཕར་སི་ཊེ་ཇི་རེད་པ། ཨོ་ཕར་སི་ཊེ་ཇི་སྒང་སླེབས་དུས་ད་ནི་ཁོ་ཚོས་it's okay, no problem ལབ་འདི་ཁོ་ཚོ་གི་ག་རེ་རེད། ཁྱེད་རང་ཚོ་ལ་མགོ་སྐོར་བཏང་གི་ཡོད་རེད་ད། ཨོ་ཁྱེད་རང་ལ་ཨ་ནི་ཅིག་རིམ་པ་གསུམ་པ་བཞི་པ་བར་དུ་སླེབས་སླེབས་བར་དུ་ཁོ་ཚོས་ཞེ་དྲག་དོ་སྣང་བྱེད་ཀྱི་མ་རེད། It's okay ལབ་རེད། ང་རང་ཚོ་གི་འགྲོ་སྟངས་བྱས་པ་ཡིན་ན། མིག་ཡིན་ནའི་རེད། མིའི་སྤྱོད་ལམ་ཡིན་ནའི་རེད། ན་ཚ་ཡིན་པ་ཡིན་ནའི་ན་ཚ་ཆུང་དུས་དང་གསར་དུས་བཅོས་གསུངས་ཡོད་རེད། རེད་པ། འོ་ཕྱིས་དྲགས་ཚར་སོང་ན་ཚར་ཚར་རེད། དེ་འདྲ་སོང་ཙང་ཁོ་ཚོ་གི་ན་ཚ་དེ་སྡུག་ཅག་ཆགས་ཆགས་བར་དུ་བཞག་ཡག་ལ་ཁོ་ཚོས་ཨ་ནི་ཁྱེད་རང་ཚོ་གི་སེམས་ནང་ལོགས་ལ་འདི་བྱོས་ཡོང་གི་རེད། ད་བྷི་རེན་ཝོཤ་བྱེད་ཀྱི་རེད། It's okay, no problem ཟེར་གྱི་རེད། It's not serious ལབ་ཀྱི་རེད། ཁྱེད་རང་ཚོ་ཚང་མ་ལ་ལབ་དགོས་རེད་དེ། འོ་འདི་ག་རེ་སྟོན་གྱི་ཡོད་རེད། ཁོང་ཚོ་ལ་ཚོང་བཟོ་ཡག་གི་ཁོང་ཚོས་ཁྱེད་རང་མ་འོངས་པ་ལ་ཁོང་ཚོའི་ཚོང་གི་ད་ཅིག་ལག་ཆ་བཟོ་ཡག་གི་བསམ་བློ་བཏང་གི་ཡོད་རེད། ཁྱེད་རང་གི་ཧྥེ་ཊི་ལི་ཝར་འདི་དང་པོའི་སྐབས་ནས་བཅོས་པ་ཡིན་ན་ན་ཚ་འདི་བཟོ་བདེ་པོ་ཡོད་རེད། ཟས་སྤྱོད་དེ་ཚོ་བསླབ། སྤྱོད་ལམ་ཡག་པོ་བྱས། སྨན་བཅོས་དེ་ཚོ་བསྟེན་ཡག་པོ་བྱས་པ་ཡིན་ན་བཟོ་བདེ་པོ་ཡོད་རེད། ད་འདི་ཁོང་ཚོས་སྣང་མེད་བཞག་ཡག་ཆེད་དུ། It's okay. ཁྱེད་རང་གི་སེམས་ནང་ལོགས་ལ་ཡང་ཅིག་ཨོ་ད་འདི་སྐྱོན་མི་འདུག་བསམ་བསམ་གི་སྨན་པ་གིས་ཅིག་ལབ་ཀྱི་འདུག་ཟེར་བསམ་བསམ་གི་ཁྱེད་རང་གི་ཀླད་པའི་ནང་ལོགས་འདི་འདྲའི་ཞིག་བླུགས་ཡོང་གི་རེད། ག་རེ་ཟེར་དགོས་རེད། ད་ཅིག་དུག་ཅིག་བླུགས་ཡོང་གི་རེད། འོ་འདི་གིས་ཁྱེད་རང་ལ་ཉེན་ཁ་ཆེ་ཤོས་དེ་རེད། རེད་བ། ད་འདི་ང་དང་ལ་ནད་པ་འདི་འདྲའི་མང་པོ་ཞིག་བོད་པ་གཅིག་མ་རེད། ད་རྒྱ་གར་ཁེངས་བསྡད་ཡོད། རྒྱ་གར་ཚང་མས་ད་ག་རང་ཌོག་ཊར་གིས་It's okay ལབ་ཀྱི་འདུག་འདི་སི་རི་ཡེ་སི་མ་རེད་ལབ་ཀྱི་འདུག་ལབ། ཨ་ནི་ངས་ལབ་ཀྱི་ཡོད། སི་རི་ཡེ་སི་སླེབས་སླེབས་བར་དུ་ཁྱེད་རང་བཞག་ཡ་ཡིན་པས་ལབ་ཀྱི་ཡོད། ར། སི་རི་ཡེ་སི་སླེབས་སླེབས་བར་དུ་ང་ཚོ་བཞག་ཡ་མ་རེད་པ། འོ་འདི་སོང་ཙང་ན་ཚ་དེ་ཆུང་དུས་ན་ཚ་ག་འདྲའི་ཕྱིན་པ་ཡིན་ན་ཁྱེད་རང་ཚོ་ཆུང་དུས་དང་གསར་དུས་བཟོ་དགོས་རེད། འདི་བཟོས་པ་ཡིན་ན་ཁྱེད་རང་ཚོ་ཁེ་བཟང་ཡོད་རེད་མ་གཏོགས་ན་ཚ་དེ་ཡ་གའི་ཉེན་ཁ་ཆེན་པོ་བར་དུ་སླེབས་ཚར་ནས་བཟོས་ཟེར་ན་ཕྱིས་དྲགས་ཚར་རེད། དངུལ་མང་པོ་འགྲོ་གི་རེད། ཨ་ནི་ཁོང་ཚོ་ལ་ཕ་གིར་ཁྱེད་རང་ཚོང་རྒྱག་ས་ཆགས་ཚར། དེ་ནི་བརྟག་དཔྱད་བྱེད་ཤོག་ཨ་ནི་ཟླ་བ་འདི་ལ་ཤོག་ཨ་ནི་ག་དུས་ཡིན་ནའི་ཁྱེད་རང་ཚོ་ལག་ཆ་བཟོས་ཚར་ད། འོ་བི་ཛི་ནེ་སི་གི་འཕྲུལ་ཆས་ཅིག་བཟོས་ཚར་རེད། འོ་འདི་མ་ཆགས་པ་བྱེད་དགོས་ཀྱི་ཡོད་རེད། འོ་འདི་འདྲས་རེད། རེད་བ། ད་ང་གི་དམིགས་ཡུལ་དེ་ཁྱེད་རང་ཚོ་ལ་ག་རེ་ལབ་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་མིའི་གཟུགས་པོ་འདི་ཚོང་ཟོག་བཟོ་མཁན་གྱི་སྨན་པ་དེ་དག་གི་ཨ་ནི་འཆར་གཞི་འདི་ཐེར་འདོན་བྱེད་ཡག་དང་ཁྱེད་རང་ཚོ་ལ་ཀླད་པ་གསར་པ་ཅིག་བླུག་ཡག་གི་ངས་ཐབས་ཤེས་བྱེད་ཀྱི་ཡོད། ད་གོ་རྟོགས་སྤེལ་ཡག་གི་འདི་ཁྱེད་རང་ཚོ་གིས་བྱས་མ་བྱས་ཁྱེད་རང་ཚོ་ལག་པ་རེད། གོ་རྟོགས་སྤེལ་དགོས་ཡག་འདི་ཤེས་མཁན་ཅིག་གི་ལས་འགན་རེད། རེད་བ། འོ་འདི་ང་རང་ཡིན་ནའི་འདི་སོ་སོ་གི་ཆོས་ཅིག་ཡིན་བསམ་གྱི་ཡོད། འོ་དེ་འདྲས་རེད། དེ་འདྲ་སོང་ཙང་དེ་ཚོ་དགོངས་སྐོར་མ་བསྡད་པ་བྱེད་དགོས་ཀྱི་ཡོད་རེད། རེད་བ། དེ་འདྲས་སི་ཁ་བདེ་པོ་ཁ་གསང་པོ་བྱས་ནས་བཤད་མཁན་དེ་ད་ལྟའི་སྤྱི་ཚོགས་ནང་ལ་དཔེ་མི་སྲིད་པའི་དཀོན་པོ་རེད། འོ་འཕན་པོ་པ་སངས་ལགས། འོ་དེ་འདྲས་རེད། མཆིན་ཚིལ་གྱི་ན་ཚ་དེ་ཚོའི་རིགས་ལ་ཁོང་ཚོས་ལབ་ཀྱི་རེད། ད་ཁྱེད་རང་ཚོ་སྐྱོན་མི་འདུག་ལབ། སྐྱོན་མེད་མེད་བར་དུ་ཁྱེད་རང་བཞག་སོང་ན་ཨ་ནི་ཁྱེད་རང་ཁོང་ཚོའི་མགོ་སྐོར་བ་ལ་ཚུད་ཚར། ད་མགོ་སྐོར་ཟེར་བ་ང་ཚོ་ཡིན་ན། འོ་འདི་རེད། དེ་འདྲ་སོང་ཙང་ཁོང་ཚོས་ང་ཚོ་ཧྥུ་ལིཤ་བཟོ་བར་ཧྥུལ་བཟོ་བར་ཧྥུལ་ལྐུགས་པ་བཟོ་གི་ཡོད་རེད། འདི་ང་ཚོ་གི་ཀླད་པ་དེ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་སྔ་དུས་ནས་དོ་སྣང་བྱེད་དགོས་པ་དེ་གལ་ཆེན་པོ་རེད། ཁྱེད་རང་ཚོ་མཆིན་ཚིལ་དང་ཁྲག་གི་ཞག་རྩི་དང་ཌའི་བི་ཊིས་ཡོད་པ་ཡིན་ན། ད་ལྟ་ངས་གོང་ལ་བཤད་བཞག་ཡག་གི་ཟ་སྟངས་དེ་ཚོ་དོ་སྣང་བྱེད་དང་དེ་ཚོ་ཧང་སང་ཡང་ཡག་པོ་ཡོད་རེད། རེད་པ། འོ་དེ་འདྲའི་གཅིག་བྱུང་དུས་བྱུང་སོང་། ཨ་ནི་དེ་ནས་མར་དྲི་བ་ཡོད་ན་བཏང་ཤོག་ཨ་རྣམ་པ་ཚོ། མཆིན་ཚིལ་རྒྱས་པའི་ནད་གཞིར་རྒྱུན་ལྡན་བོད་སྨན་གང་ཞིག་བསྟེན་ན་བཟང་བ་ཡོད་མེད་ལན་ཞིག་གནང་རོགས། ད་བློ་བཟང་དབང་ཕྱུག་ལགས་གསུངས་འདུག་ད་མཆིན་ཚིལ་ཡོད་པའི་ན་ཚ་ལ་རྒྱུན་དུ་བོད་སྨན་གང་འདྲ་ཞིག་བསྟེན་ན་ཡག་པོ་ཡོད་པས་གསུངས་འདུག་དེ་འདྲ་སོང་ཙང་ད་ཨ་ལ་མཆིན་ཚིལ་གྱི་ན་ཚ་འདི་ཨ་ནི་རྒྱུ་འདི་ག་རེ་བྱས་ནས་བྱུང་འདུག་གས། ཁྱེད་རང་གི་ཕོ་བ་འདི་སྐྱོ་པོ་བྱས་ནས་བྱུང་འདུག་གས། ཁྱེད་རང་གི་མཆིན་པ་འདི་གི་དྲོད་ཁམས་འདི་ཉམས་ནས་བྱུང་འདུག་གས། ཁྱེད་རང་གི་མཆེར་པ་གི་ནུས་པ་ཉམས་ནས་བྱུང་འདུག་གས། འདི་ཤེས་དགོས་པ་དེ་དཔེ་གལ་ཆེན་པོ་རེད། རེད་མ། འདི་ཨ་ནི་མཆིན་པ་འདི་ཁྲག་གི་རྒྱ་མཚོ་རེད། ཁྲག་གི་རྒྱ་མཚོ་ཡིན་དུས་གཟུགས་པོའི་ནང་ནས་དྲོད་སྤྲད་མཁན་དེ་ཁྲག་དེ་རེད། དེ་འདྲ་སོང་ཙང་གཟུགས་པོའི་ནང་ལ་དྲོད་ཤུགས་ཆེ་ཤོས་དེ་མཆིན་པ་གི་ཡུལ་ལ་ཡོད་རེད། འོ་འདི་མཆིན་པ་ཁོ་རང་གི་ཨ་ནི་དྲོད་ཁམས་ཀྱི་ནུས་པ་དེ་ཉམས་འདུག་གས། ཡང་འདི་ལ་ཅིག་ཆང་རག་དེ་འདྲས་ཀྱི་རྐྱེན་བྱས་འདུག་གས། ག་རེ་བྱས་འདུག་འདི་ཤེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་མ། འོ་འདི་འདྲ་རེད། འདི་འདྲ་སོང་ཙང་ཨ་ནི་ཅིག་གནད་འགག་ཆེ་ཤོས་འདྲ་པོ་ཅིག་ད་ངས་འདུག་ནམ་རྒྱུན་དུ་སྤྱི་ཡོངས་ཀྱི་སྨན་བཅོས་ཅིག་བྱས་པ་ཡིན་ན་ཨ་ནི། ད་འདི་ནང་ལོགས་ལ་སྨན་དེ་ཚོ་བཤད་ཡག་དེ་ཏོག་ཙམ་ཅིག་བདེ་པོ་རང་མི་འདུག་གང་ཟེར་ན་དེང་སང་དུས་ཚོད་ལ་ཅིག་སྨན་པ་ཀྲ་ལི་ཀྲུ་ལི་དེ་འདྲ་ནས་ཐོན་ཨ་ནི་འདི་འདྲས་ཀྱི་ལས་ཀ་བྱེད་མཁན་མང་པོ་འདུག་འོ་འདི་གནད་འགག་ཆེན་པོ་རེད། རེད་བ། སྤྱི་ཡོངས་ཀྱི་སྨན་ཅིག་བཏང་ཡིན་ན་ད་སེ་འབྲུ་དཀོན་སྡེ། རེད་བ། སེ་འབྲུ་དཀོན་སྡེ། ཨ་ནི། ད་ཅིག་མཆིན་པ་གི་དྲོད་ཁམས་དེ་ཉམས་ཡོད་དམ་མེད། ཨ་ནི་མཆིན་པ་རང་གི་ནུས་པ་དེ་ག་འདྲས་ཡོད་དེ་ཚོ་མང་པོ་ཅིག་ཤེས་དགོས་ཡ་དཔེ་གལ་ཆེན་པོ་དེ་འདྲ་སོང་ཙང་ད་འདི་ལ་ལམ་སང་སྨན་འདི་བཏང་ཟེར་ཡ་དེ་དཀའ་ལས་ཁག་པོ་ཡོད་རེད། གང་ལྟར་ཡང་ཨ་ནི་ཕོ་སྨན་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་ཚོ་ལ་ཕོ་བའི་སྨན་ཅིག་ཕོ་བའི་སྨན་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་ཡོད་རེད། ད་ད་ལྟ་སྨན་ལམ་སང་འདི་བཏང་ཟེར་དེ་ངས་ཏོག་ཙམ་ཅིག་བཤད་པ་ཡིན་ཏག་ཏག་ཅིག་བསྡད་ཀྱི་རང་ཨ་ཡོད་བསམ་བསམ་འདྲ་པོ་ཞིག་མཐོང་བསྡད་ཀྱི་འདུག་རེད་བ། དང་པོ་ཕ་གིའི་གི་གནས་སྟངས་དེ་ཡག་པོ་ཅིག་ཤེས། འོ་ཨ་ནི་ཕ་གིའི་གི་མཆིན་ཚིལ་གྱི་དེ་རིམ་པ་དེ་ལས་བརྟག་དགོས་ཡོད་ན། རིམ་པ་ག་རེ། རིམ་པ་དང་པོ་རེད་དེ་གཉིས་པ་རེད་དེ་གསུམ་པ། རིམ་པ་དང་པོའི་སྐབས་ལ་ཨ་ནི་སྨན་ག་རེ་བཏང་དགོས་ཡོད། གཉིས་པའི་སྐབས་ལ་བཏང་དགོས་ཡོད། གསུམ་པའི་སྐབས་ལ་ཁོ་ཤུགས་ཆེ་ཆུང་འགྲོ་དགོས་ཡོད། རིམ་པ་དང་པོའི་སྐབས་སུ་ཕོ་བ་དང་མཆིན་པ་མཆེར་པ་དེ་འདྲའི་གི་གཞི་ལ་བཞག་ནས་སྨན་བཅོས་བཏང་དགོས་ཡ་དེ་འདྲ་ཡོང་གི་རེད། རིམ་པ་གཉིས་པའི་སྐབས་ལ་ཨ་ནི་གཙོ་བོ་དེ་མཆིན་པ་རང་ལ་གཞི་བཞག་ནས་བཏང་དགོས་ཡ་དེ་འདྲ་ཡོང་གི་རེད། དེ་འདྲ་སོང་ཙང་དེ་ཚོའི་རིགས་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། རེད་བ། དེ་འདྲ་སོང་ཙང་ཨ་ནི་འདི་གཅིག་ཀྱང་ ཐད་ཀར་སྨན་ཅིག་ཞུས་པ་ཡིན་ན་ཁག་པོ་རེད་ཤག་ད་ལྟ་གཙོ་བོ་དེ་ཟས་སྤྱོད་དེ་ཚོ་དོ་སྣང་ཞིག་གནང་ཐུབ་ན་ཡག་པོ་འདུག་ཧེ་པི་ཀོ་ཀོ་ནཊ་ལགས། སྨན་པ་ཏཱ་ར་ལགས་བཀྲ་ཤིས་བདེ་ལེགས། ཨོ་ཧེ་པི་ཀོ་ཀོ་ནཊ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། བསྟན་འཛིན་རྣམ་རྒྱལ་ལགས། མི་ཆུང་ལྷག་པ་ལགས། བློ་བཟང་དབང་ཕྱུག་ལགས་འཚམས་འདྲི་ཡོད། ཨོ་འཚམས་འདྲི་ཡོད། སྐུ་ཁམས་བཟང་ཞུ་ཡ་ཡིན། འོ་དེ་འདྲ་སོང་ཙང་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཧེ་པ་ཊའི་ཊིས་ན་ཚ་ཡོད་མཁན་དཔེ་མི་སྲིད་པའི་མང་པོ་ཡོད་རེད་པ། དེ་འདྲ་སོང་ཙང་ཧེ་པ་ཊའི་ཊིས་ཟེར་ན་ག་རེ་རེད་པས། ཧྥེ་ཊི་ལི་ཝར་ཟེར་ན་ག་རེ་རེད་པས། དེ་ཚོ་ང་ཚོ་དབྱེ་བ་ཡག་པོ་ཤེས་དགོས་ཡ་གལ་ཆེན་པོ་རེད། མང་པོ་གཅིག་གིས་ཧེ་པ་ཊའི་ཊིས་ལ་མཁྲིས་པ་ན་ཚ་ཟེར་གྱི་འདུག་རྩ་བ་རང་ནས་འགྲིག་གི་ཡོད་མ་རེད། དེ་འདྲའི་ལབ་ཡིན་ན་ད་ང་རང་ཚོ་སྤྱི་ཚོགས་ཁོ་རང་ནང་ལོགས་ལ་སྨན་པ་ཚོ་གིས་འདི་ར་ནད་པ་གཅིག་གིས་ཨ་ནི་ཕྱི་ལུགས་ཀྱི་ཧེ་པ་ཊའི་ཊིས་ལབ་ཀྱི་ཡོད་རེད། ང་ཚོ་གི་བོད་སྐད་ཀྱི་ཨ་ནི་ང་ལ་མཁྲིས་པའི་ན་ཚ་ཡོད་ལབ་ནས་སྨན་པ་ཚོ་གིས་ད་ག་རང་ཅིག་ལ་གཞི་བཞག་ནས་སྨན་བཅོས་བྱེད་ཀྱི་འདུག་འདི་ནོར་གྱི་ཡོད་རེད། སྨན་པ་ཚོ་གིས་འགྲེལ་བཤད་རྒྱག་དགོས་རེད། འདི་མཁྲིས་པའི་ན་ཚ་ཟེར་གྱི་མ་རེད། འདི་ལ་དབྱིན་ཇིས་ཧེ་པ་ཊའི་ཊིས་ཟེར་གྱི་རེད། ང་རང་ཚོ་གི་མཆིན་ནད་དུག་ཐབས་ཟེར་གྱི་རེད་ཟེར་ལབ་དགོས་ཀྱི་ཡོད་རེད། དེ་དཔེ་གལ་ཆེན་པོ་རེད། རེད་པ། དེ་འདྲ་སོང་ཙང་ཧེ་པ་ཊའི་ཊིས་ལབ་ཡིན་ན། ཨ་ནི་མཆིན་ནད་དུག་ཐབས་ཟེར་ལབ་ཀྱི་ཡོད་རེད། ང་རང་ཚོ་གི་ད་ལྟ་སྐད་སྒྱུར་སྒྲ་སྒྱུར་ཟེར་ནས་རེད། དོན་སྒྱུར་ཟེར་ནས་འདི་བྱས་ཡོད་རེད། ཨ་ནི་འདི་ལ་མཁྲིས་པའི་ན་ཚ་ལབ་ཡིན་ན་མཁྲིས་པའི་ན་ཚ་ལ་ཡིན་ན་དབྱིན་ཇི་གི་ཇོན་ཌིས་ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ཚོའི་བར་ལ་གནམ་དང་ས་གི་ཁྱད་པར་ཡོད་རེད། ཁྱེད་རང་ཚོ་དེ་ཚོ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྨན་པ་ཚོ་གིས་དེ་ཚོའི་འགན་འཁུར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་པ། འོ་དེ་གཅིག་བྱུང་དུས་བྱུང་སོང་། བློ་བཟང་དབང་ཕྱུག་ལགས། ལགས་སོ་བཀའ་དྲིན་ཆེ། འོ་དེ་འདྲ་རེད། བློ་བཟང་དབང་ཕྱུག་ལགས། དེ་འདྲ་སོང་ཙང་ད་ཁྱེད་རང་ཚོ་ཧེ་པ་ཊའི་ཊིས་ཟེར་གི། མཆིན་པ་ལ་ཚི་ལུ་རིམ་པ་དང་པོ་དེ་འདྲའི་འདུག་ལབ་པ་ཡིན་ན། གལ་ཆེ་ཤོས་དེ་ཁྱེད་རང་ཚོ་ཞོགས་པ་སྔ་པོ་ནས་ཤིང་ཏོག་དང་ལྷག་པར་དུ་ཕྱི་རྒྱལ་ལ་བསྡད་མཁན་ཚོ་གི་ཞོགས་པ་སྔ་པོ་མང་ཤིང་ཏོག་ཟེར་གི་འདུག་ཨིན་ཇི་མ། བ་ཊར་ཧྥུ་རུཊ་འདི་མང་པོ་ཟ་གི་འདུག་འདི་དཔེ་མི་སྲིད་པའི་གནོད་པ་རེད། ད་འདི་གཟུགས་པོའི་ནང་ལོགས་ལ་གནོད་ཤོས་གཅིག་རེད། ཧེ་བི་རེད་ཧེ་བི། འོ་འདི་ཟ་རྒྱུ་ཡོད་མ་རེད། ལྷག་པར་དུ་ཞོགས་ཀས་ཤིང་ཏོག་དང་གྲང་ཚལ་དང་ཅིག་ཚལ་ཚོད་ལ་མ་ཚོད་དེ་ཚོ་ཟ་རྒྱུ་ཡོད་མ་རེད། ཨ་ནི་དགོང་དག་ཟ་རྒྱུ་ཡོད་མ་རེད། ད་ཕྱི་རྒྱལ་ཡིན་ན་ཧེལ་ཐི་ཧྥུཌ་ཟ་ལབ་ཀྱི་འདུག་འདི་ཨན་ཧེལ་ཐི་རེད། འདི་གིས་ཁྱེད་རང་ཚོ་ན་ཚ་བཟོ་གི་རེད། ད་ལྟ་ན་ཚ་བཟོ་གི་རེད། ལོ་ཡར་སླེབས་དུས་ན་ཚ་བཟོ་གི་རེད། འདི་ཚོ་ཚང་མ་དྲང་པོ་བཤད་པ་ཡིན་ན། སའེན་སི་གི་ཨ་ནི་ཅིག་གི་ནང་ལོགས་ལ་ལས་ཀ་བྱེད་མཁན་སའེན་ཊིསི་ཡོད་རེད། སའེན་ཊིསི་ནང་ལོགས་རིགས་གཉིས་ཡོད་རེད། རིགས་གཅིག་དངོས་གནས་ཀྱི་སྤྱི་ཚོགས་ལ་ཕན་པ་སྒྲུབ་ཡ་རང་གི་ཆེད་དུ་ཨ་ནི་བརྟག་དཔྱད་བྱས་ནས་ཚན་རིག་ལས་ཀ་བྱེད་དགོས་རེད། རིགས་གཅིག་གིས་ག་རེ་བྱེད། ཚོང་རང་གི་ཆེད་དུ་བྱེད་དགོས། དེ་ཚོའི་རིགས་དེ་ཚོ་ཚོང་དངུལ་བཟོ་ཡ་རང་གི་ཆེད་དུ་ལས་ཀ་བྱས་ནས་ཁོང་ཚོ་གི་ཨ་ནི་མིའི་དགོས་མཁོ་ལ་གཞིགས་པའི་སྤྱི་ཚོགས་ཀྱི་དགོས་མཁོ་ལ་གཞིགས་པའི་སྤྱི་ཚོགས་ཀྱི་ཁོར་ཡུག་དང་མིའི་གཟུགས་པོའི་རང་བཞིན་ལ་གཞིགས་པའི་ཨ་ནི་ཅིག་དེ་འདྲའི་འདུག་ཨ་ནི་དེ་འདྲའི་དེ་འདྲའི་བྱེད་དགོས་འདུག་དེ་འདྲའི་བྱེད་དགོས་འདུག་ཟེར། ད་ཁོང་ཚོ་གི་གནོད་ཡག་གནོད་ཀྱི་ཡོད་རེད་དེ། ཨ་ནི་ཁོ་གནོད་ཡག་གི་ངོ་བོ་ལ་མ་བཞག་བྱས་ཕན་པའི་ངོ་བོ་ལ་བཞག་ཨ་ནི་ཕལ་ཆེར་ཚན་རིག་པ་མི་དེ་ཚོ་དངུལ་བཟོ་མཁན་དེ་ཚོ་བཤད་ཀྱི་བཞག་རྒྱུ་ཚང་མ་སངས་རྒྱས་ཀྱི་གསུང་ནང་བཞིན་བརྩི་བསྡད་ཀྱི་འདུག་འདི་ནོར་འཁྲུལ་ཆེ་ཤོས་དེ་རེད། འོ་དེ་འདྲ་སོང་ཙང་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་སྨན་པ་གི་ནང་ལོགས་ཕྱི་ལུགས་ཀྱི་སྨན་པའི་ནང་ལོགས་ལས་སྨན་པ་ཁག་ཅིག་དངོས་གནས་ཁོ་རང་ཡག་པོ་ཤོས་ད་70%ཙམ་ཅིག་སྨན་པ་ཚོང་རང་རེད། ད་ཚོང་ང་རང་ཚོ་བོད་པའི་སྨན་པའི་ནང་ལོགས་ལས་དེ་འདྲ་ཡོད་རེད། རེད་པ། ཁག་ཅིག་ནི་དངོས་གནས་ཁོ་རང་གི་ད་བརྒྱ་ཆ་བོད་པའི་སྨན་པའི་ནང་ལ་99%ཙམ་ཅིག་ཡག་པོ་ཡོད་ཀྱི་རེད། ད་ལྟ་རེ་ད་རེ་ཟུང་དེ་འདྲ་ཡོད་ཀྱི་རེད། ངས་བོད་པའི་སྨན་པ་ལ་ཏོག་ཙམ་ཅིག་བྱེད་དགོས་ཡ་དེ་ངས་ཞེན་ཁོག་བྱས་ནས་བཤད་ཀྱི་ཡོད་མ་རེད། ད་དང་པོ་བསླབ་དུས་ནས་རང་གཞན་ཕན་ཟེར་ཡ་དེ་དང་བྱང་ཆུབ་སེམས་ཟེར་ཡ་དེ་ང་ཚོ་ལ་ཀླད་པའི་ནང་བླུག་གི་ཡོད་རེད། ཕྱི་ལུགས་ཀྱི་སའེན་ཊིསི་གི་ཌོག་ཊར་ཚོ་ལ་དང་པོ་བླུག་དུས་ནས་གཞན་ཕན་ཟེར་ཡ་དེ་དང་བྱང་ཆུབ་སེམས་ཟེར་ཡ་དེ་བླུག་གི་ཡོད་མ་རེད། ཡིན་ན་ག་རེ་བླུག་ཡོད་རེད། བི་ཛི་ནེ་སི་ཟེར་ཡ་དེ་རེད། བི་ཛི་ནེ་སི། ཚོང་ག་ཚོད་བཟོ་དགོས་འདུག་འདི་ལབ་དགོས་རེད། འོ་འདི་སོང་ཙང་འདི་གཉིས་ཀྱི་ཁྱད་པར་གྱི་དབང་གིས་བཤད་ཀྱི་ཡོད་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། འོ་དེ་འདྲས་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་ཧྥེ་ཊི་ལི་ཝར་ནི་མཆིན་ཚིལ་རྒྱས་པའི་ན་ཚ་ཡོད་པ་ཡིན་ན་ཞོགས་པ་ནས་ཤིང་ཏོག་དང་གྲང་ཚལ་དང་ཚལ་ཚོད་ལ་མ་ཚོད་རྩ་བ་ནས་ཟ་རྒྱུ་ཡོད་མ་རེད། ཨ་ནི་དགོང་དག་ཟ་རྒྱུ་ཡོད་མ་རེད། འདི་གཉིས་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་ཡོད་རེད། ཟ་མཁན་ཡིན་པ་ཡིན་ན་འདི་སྤང་། ཁྱེད་རང་ཚོ་ཤིང་ཏོག་དང་ཚལ་ཚོད་ལ་མ་ཚོད་ཉིན་གུང་རྒྱབ་ལ་ག་དུས་ཟས་ནའི་འགྲིག་གི་རེད། འདི་གཅིག་རེད། ཨ་ནི་ཁྱེད་རང་ཚོ་འདི་འདྲས་སེ་ཟླ་བ་གཅིག་ཙམ་བྱས། ཟླ་བ་བྱུང་ན་ཟླ་བ་གསུམ་ཙམ་བྱས། ཨ་ནི་དགོང་དག་ཁ་ལག་མ་ཟས་པར་བདུན་ཕྲག་རེ་ལ་ཚར་གཉིས་གཉིས་གཉིས་བསྡད། ཨ་ནི་ཆུ་ཁོལ་མ་ཡང་སེ་བཏུང་། ཨ་ནི་སོ་སོ་ཕྱག་འཚལ་ནའི་རེད། ལུས་རྩལ་ཏོག་ཙམ་རྩེ་ནའི་བདུན་མཐུན་ཟླ་བ་གསུམ་ཙམ་ཞིག་འདི་བྱས། ཁྱེད་རང་བརྟག་དཔྱད་བྱེད་དང་། ཁྱེད་རང་གི་བརྒྱ་ཆ་འདི་ནང་མི་50གིས་འདི་འདྲས་བྱས་པ་ཡིན་ན་མི་30གི་ཧྥེ་ཊི་ལི་ཝར་དེ་གཙང་མ་ཆགས་ཀྱི་རེད། མི་10དང་15ཙམ་གཅིག་གིས་འདི་མར་ཆག་ཡོང་གི་རེད། རེ་ད་རེ་ཟུང་གཅིག་རང་ཆག་བསྡད་སྲིད་ཀྱི་རེད། གང་ལྟར་མི་50ནས་30ལ་ཕན་པ་ཡིན་ན་ཞེ་པོ་ཅིག་ཕན་རེད་པ། འདི་ཟས་སྤྱོད་གཅིག་པོ་གི་བྱས་ནས་འདི་འདྲས་ཕན་པ་ཡིན་ན་ཞེ་པོ་ཕན་རེད་པ། འོ་འདི་འདྲས་ཀྱི་ཁྱད་པར་ཡོད་རེད་ཞུ་ཡ་ཡིན། རེད་པ། འོ་འདི་འདྲས་རེད། ཨ་ནི། མི་ཆུང་ལྷག་པ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཅིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། གངས་རི་དཀར་པོ། I agree with you ཟེར། འོ་གངས་རི་དཀར་པོ་ལགས་ཐུགས་རྗེ་ཆེ། དེ་འདྲ་སོང་ཙང་ཕྱི་ལུགས་ཀྱི་སའིན་ཊིསི་ཀྱི་ནང་ལོགས་ལ་བརྒྱ་ཆ་81སའིན་ཊིསི་དངུལ་བཟོ་ཡ་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། བརྒྱ་ཆ་ད་10་15གཅིག་དངོས་གནས་ཁོ་རང་གི་གཞན་ལ་ཕན་ཡ་ཆེད་དུ་བྱེད་ཀྱི་ཡོད་རེད། ཁག་ཅིག་སོ་སོ་མིང་བཟོ་ཡ་ཆེད་དུ་བྱེད་ཀྱི་ཡོད་རེད། འདི་གཅིག་རེད། ཌོག་ཊར་ནང་ལོགས་ཕྱི་ལུགས་ཀྱི་ཌོག་ཊར་ནང་ལོགས་ནས་བརྒྱ་ཆ་80ཙམ་གཅིག་དངོས་གནས་ཁོ་རང་ཚོང་རང་དངུལ་བཟོ་ཡ་རང་ཆེད་དུ་མ་གཏོགས་གཞན་ཕན་ཟེར་ཡ་དེ་ཡང་བསམ་བློ་ཡོད་མ་རེད། ད་བརྒྱ་ཆ་20ཙམ་གཅིག་དངོས་གནས་ཁོ་རང་གཞན་ཕན་བྱེད་མཁན་ཡོད་རེད། ད་ཕྱི་ལུགས་སྨན་པའི་ནང་ལ་བསམ་གྱིས་མི་ཁྱབ་དེ་འདྲ་ཡོད་རེད། ད་ཡང་མེད་པ་མ་རེད། འོ་དེ་རེད། དེ་འདྲ་སོང་ཙང་གང་ལྟར་ཡང་དེང་སང་གི་དུས་ཚོད་ལ་ད་ང་རྩ་ལ་ཡོང་མཁན་གྱི་ནད་པ་དང་སྤྱི་ཚོགས་ཀྱི་བཤད་སྟངས་གཉིས་བར་བསྡུར་ཡོང་དུས་ཙ་ནས་སྨན་པ་མང་པོ་གཅིག་གིས་ཨ་ནི་ནད་པ་ལ་ན་ཚ་བཟོ་བདེ་པོ་ཡོད་དུས་ཙ་ནས་ཨོ་ཁྱེད་རང་ལ་ཉེན་ཁ་ཆེན་པོ་མེད་པ་ཅིག་སྐད་ཆ་བཤད། ཨ་ནི་ཁོ་ན་ཚ་དེ་སྡུག་རུ་བཟོ་ཡག་གི་ཐབས་ཤེས་ཅིག་ཨོ་ད་ཁྱེད་རང་འདི་ན་ཚ་དེ་སྡུག་རུ་བཏང་ང་ཚོ་ལ་ཁྱེད་དངུལ་མང་པོ་རག་གི་རེད་ལབ་མ་རེད་པ། དང་པོ་ག་རེ་ཁ་འཇམ་པོ་རེད་པ། ཁ་འཇམ་པོ་བཤད། Oh, it's okay, it's no serious, it's okay, it's no problem ཟེར་གི་འདུག་ཨ། ཨོ་ཨ་ནི་འདི་གིས་ཁྱེད་རང་ལ་འཐུས་ཤོར་འགྲོ་གི་རེད། འཐུས་ཤོར་དེ་ནས་འགྲོ་བ་རེད། ཕལ་ཆེར་མི་གཅིག་གིས་ཁྱེད་རང་ལ་ཨོ་གང་མི་འདུག་ཟེར་ལབ་པ་ཡིན་ན་ཁྱེད་རང་གཟུགས་པོ་ལ་གང་དགོས་མི་འདུག་ཁྱེད་རང་གི་དུག་ལོག་ལ་མ་གི་གཅིག་དགོས་ཡོད་ད། བཙོག་པ་གཅིག་དགོས་ཡོད་ད། དགོས་མི་འདུག་ཟེར་ན་དགོས་མི་ཤ་ཞེན་འགྲོ་ཤོར་ར། ང་ཚོ་སྤྱི་ཚོགས་ནང་དེང་སང་འདི་རེད་ད། སོ་སོ་གི་དཔྱད་པ་བྱེད་ཀྱི་མ་རེད། འོ་ང་རང་ཚོ་ལ་ང་རང་ཚོ་གི་སྐྱེ་བ་སྔོན་མའི་ལས་བག་ཆགས་ཟེར་ནའི་རེད། ད་ག་རེ་བཤད་པ་ཡིན་ནའི་གང་ལྟར་སོ་སོ་ལ་ཀླད་པ་ཡང་དག་པ་ཞིག་གནང་ཡོད་རེད། ཀླད་པ་འདི་ང་ཚོ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། འདི་རེད། ག་པར་ཡིན་ནའི་ཆོས་འཇིག་རྟེན་འཕྲོད་བསྟེན་ཆབ་སྲིད་ག་པར་ཡིན་ནའི་ཀླད་པ་དེ་བེད་སྤྱོད་བྱེད་དགོས་ཀྱི་རེད། འོ་དེ་འདྲས་རེད། རེད་པ། དེང་སང་དུས་ཚོད་ལ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་དྲང་པོ་དྲང་བཞག་བཤད་མཁན་གྱི་ཀླད་པ་བེད་སྤྱོད་བྱེད་མཁན་གྱི་བཤད་མཁན་དེ་ཚོ་ལ་ཞེ་དྲག་དགའ་པོ་བྱེད་ཀྱི་མི་འདུག་འོ་འདི་ག་རེ་ཟེར་སྤྱི་ཚོགས་ཁོ་རང་ལ་གྱོང་གུན་ཆེན་པོ་ཞིག་རག་ཡག་གི་ཨ་ནི་ཅིག་སྔར་ལྟས་ཟེར་འབྱོར་པ་འོ་འདི་སྟོན་གྱི་ཡོད་རེད། འོ་འདི་འདྲས་རེད་ཞུ་ཡ་ཡིན། ཨ་ནི་གསུངས་ན་ད། ད་དྲི་བ་ཡོད་ན་གནང་ཤོག་ཨ། དེ་རིང་འདི་ངས་ག་རེའི་སྐོར་བཤད་པ་ཡིན་ཟེར་ན་ཨིན་ཇི་ཡིན་ན་ཨ་ནི་ཧར་ཊི་བརན་ཟེར་ཡ་དེ་རེད། ང་ཚོ་ཡིན་ན་གྲང་ཚ། གྲང་ཚ། གྲང་ལབ་ན་མིད་པ་ཚ་གི་འདུག་ལབ་ཡོད་ང་ཚོ། འོ་ལྕེ་ཚ་གི་འདུག་ལབ་འདུག་འོ་འདིའི་སྐོར་རེད། འདི་ཉེན་ཁ་ཆེན་པོ་དེ་འདྲ་གང་དགོས་མ་རེད། དང་པོའི་སྐབས་ལ་དེ་ནས་ཡང་ཚ་ཡ་འདི་ཁྱེད་རང་གི་ཕོ་བ་ནང་ལ་ཡོད་པའི་ཕོ་བ་གི་ཆུ་འབྱོར་བ། འོ་འདི་ཡང་ཨ་ནི་ཕོ་བ་ནང་ལ་ཆུ་འདི་དང་ཕོ་དྲོད་མགྱོགས་པོ་ཆགས། ཕོ་བ་གི་ཆུ་འདི་མང་རུ་འགྲོ། ཨ་ནི་ང་ཚོ་གི་ཕོ་བ་དང་མིད་པ་གཉིས་བར་དུ་ལ་ཨ་ནི་ཟངས་ཟངས་ལ་ནི་ཡང་དམིགས་བསལ་གྱི་བཀག་དེ་ངེས་འབྱོར་རེད། འོ་འདི་གི་ཨ་ནི་ནུས་པ་འདི་ཉམས་ནས་ཁོག་གི་ཡང་ཆུ་འདི་ཡང་བཞུར་གྱི་ཡོད་རེད། འདི་སོང་ཙང་ཨ་ནི་གྲང་ཚ་གི་ཡོད་རེད། གཞན་དག་གང་དགོས་མ་རེད། སྐབས་རེ་སྐབས་རེ་ང་ཚོ་སྐྱུག་པ་སྐྱུག་དུས་ཙ་ནས་ཨ་ནི་ཕོ་བ་གི་ནང་ལོགས་ནས་ཁ་ལག་དང་ཨ་ནི་ཕོ་བ་གི་ཆུ་འདི་ཡོང་དུས་ཙ་ནས་མིད་པ་ཚ་སྣ་ཁུང་ཚ་བྱེད་ཀྱི་འདུག་འོ་འདི་དང་གཅིག་པ་རེད། དེ་ཚོ་གང་མ་རེད། ཡིན་ནའི་འདི་ཁྱེད་རང་དོ་སྣང་བྱེད་ཡག་དང་ཟས་སྤྱོད་དེ་ཚོ་འཛེམ་ཡག་པོ་བྱེད་དགོས་པ་རེད། གཉན་འཇོམས་སྨན་ཟ་རྒྱུ་ཡོད་མ་རེད། གཉན་འཇོམས་སྨན་ཟས་ཡོང་དུས་ཙ་ནས་ཁྱེད་རང་གི་སེམས་ནང་ལ་ན་ཚ་དེ་དྲག་སོང་བསམ་གྱི་རེད་དེ། ཨ་ནི་ཁྱེད་རང་སེམས་པ་དྲག་པའི་ཚོར་སྣང་ཅིག་གིས་ཁྱེད་རང་ལ་སྨན་དེ་གི་མགོ་སྐོར་བཏང་ནས་ཁྱེད་རང་གི་གང་བྱུང་མང་བྱུང་ཟས་ནས་ཨ་ནི་མ་འོངས་པ་ལ་འདི་གིས་ཁྱེད་རང་གི་ན་ཚ་དེ་སྡུག་ཅག་ཞེ་པོ་དེ་འདྲ་ཆགས་མི་སྲིད་མ་རེད། དེ་འདྲ་སོང་ཙང་ཨ་ནི་འདི་སེམས་ལ་བཞག་དགོས་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་གསུངས་དང་ད། ཨ་ནི་དྲི་བ་བཏང་གནང་མཁན་ཡོད་པས། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། འོ་འདི་འདྲས་རེད། ད་ད་ག་ནང་བཞིན་གྱི་ཟ་ཁུ་གཅིན་སྙི་ན་ཚ་ཡོད་པ་ཡིན་ན་ཁྱེད་རང་ཚོ་ད་ག་རང་བྱེད་དགོས་རེད། ཟ་ཁུ་གཅིན་སྙི་ན་ཚ་ཡོད་པ་ཡིན་ན་དང་པོ་ཟ་ཁུ་གཅིན་སྙི་ན་ཚ་བོར་ཌར་ལའིན་ཟེར་དུས་ད་ནི་ཁོང་ཚོས་ལབ་ཀྱི་རེད། ག་ལ་ཉེན་ཁ་མི་འདུག་ཟེར་གྱི་རེད། ཁྱེད་རང་ཚོ་ཁོ་ལེ་སི་ཊོལ་དེ་190 59 60ཡོད་པ་ཡིན་ན་ཉེན་ཁ་མི་འདུག་ལབ་རེད། དེ་དུས་ཁྱེད་རང་གཟབ་གཟབ་བྱེད་དགོས་རེད། རེད་པ། དེ་དུས་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཁྱེད་རང་ཉེན་ཁ་ཆགས་ཚར་ནས་ཁྱེད་རང་ལ་ཨ་ནི་ཅིག་བྱེད་དགོས་ལབ་སོང་ན་ནོར་ཚར་རེད། ད་ངས་ལྷག་པར་དུ་ད་ལྟ་ད་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ད་འདི་ནང་ནམ་རྒྱུན་ཕྱི་རྒྱལ་ལ་བཞུགས་བསྡད་མཁན་མང་པོ་ཅིག་གིས་གཟིགས་ཀྱི་འདུག་ཨ། ད་ཕྱི་རྒྱལ་ལ་བཞུགས་དུས་ད་ནི་ད་ཁྱེད་རང་ཚོ་གི་ལྟད་མོ་འདི་ཚོ་མང་པོ་ཅིག་ལྟ་ཡོད་ཀྱི་རེད། རྒྱ་གར་དང་དབྱིན་ཇི་དང་དེ་ཚོའི་སྐོར་ནས་ཡུ་ཊུབ་ནང་ལོགས་ནས་ཏན་ཏན་ལྟ་ཡོད་རེད། ད་ ཨོ་ཊི་ཛམ་ལབ་ཡ་དོ། ཨོ་ཊི་ཛམ་ཟེར་ཡ་ན་ཚ་ཅིག་ཡོད་རེད། ཨོ་ཊི་ཛམ། ད་ང་ཚོ་ཡིན་ན་ཨ་ནི་ཅིག་བོད་སྨན་གྱི་རྒྱུད་ཀྱི་གཞུང་ལུགས་བཤད་པ་ཡིན་ན་ཨ་ནི་རྩ་དཀར་དང་འབྲེལ་བའི་ན་ཚ། དབང་རྩ་དང་འབྲེལ་བའི་ན་ཚ་རེད། རེད་བ། འོ་འདི་རེད། ད་ཨོ་ཊི་ཛམ་ན་ཚ་ཟེར་ཡ་འདི་ཨ་ནི་ཁ་ཅིག་གིས་ནི་ད་ཇིན་སི་རེད་ལབ་བསྡད་ཀྱི་འདུག་ཁ་ཅིག་གིས་ནི་ད་ཅིག་འདྲ་མི་འདྲ་བཤད་བསྡད་འདུག་རྒྱ་གར་ནང་ལོགས་ལ་ཁ་ཅིག་གིས་འདི་ན་ཚ་མ་རེད་བཤད་བསྡད་ཀྱི་འདུག་སྙིང་རྗེ་པོ་ཞེ་པོ་བཤད་འདུག་ད་ཚན་རིག་པའི་སྨན་པ་དེ་ཚོ་དངོས་གནས་ང་ཧང་སང་གི་འདུག་སྐབས་རེ་སྐབས་རེ། རེད་བ། ཁ་སང་གི་རྒྱ་གར་གྱི་གསར་འགྱུར་དེ་འདྲ་ཅིག་ནང་ལ་ཁ་ཤས་ཤིག་བཏང་ཡིན། ཁོང་ཚོ་གིས་ཨོ་ཊི་ཛམ་ཟེར་ཡ་དེ་ན་ཚ་མ་རེད་ལབ་ཀྱི་འདུག་ན་ཚ་མེད་ན་ག་རེད་ད། རེད་བ། དེ་འདྲ་སོང་ཙང་ཁྱེད་རང་ཚོ་ཨོ་ཊི་ཛམ་ཡོང་མཁན་གྱི་སྤུ་གུ་ཁྱེད་རང་ཚོ་ཕ་མ་ཁྱེད་རང་ཚོ་དོ་སྣང་བྱེད། ད་ལྟ་སྤུ་གུ་ཆུང་ཆུང་ལ་ཕྱི་རྒྱལ་གྱི་མང་ང་སྨན་ཡོད་མ་རེད། དེ་ཚོ་ལ་ཁོང་ཚོ་གིས་ག་རེ་བྱེད་ག་འགྲོ་གི་རེད། ཕ་གི་ལ་འགྲོ་ནས་ཅིག་བསླབ་ཡག་དང་དེ་འདྲའི་བསླབ་ཀྱི་རེད། བསླབ་ཡག་དེ་གལ་ཆེན་པོ་རེད། དེ་བརྒྱ་ཆ་100་ནས་10%་ཙམ་ཅིག་རེད། བརྒྱ་ཆ་100་ནས་90%་ག་རེ་གལ་ཆེན་པོ་རེད། ད་ལྟ་ལོ་ཆུང་ཆུང་ཡིན་དུས་ད་ནི་སྤུ་གུ་གི་ཀླད་པ། སྤུ་གུ་གི་གཟུགས་པོ་ག་འདྲས་ཅིག་ཁོ་ཕྱི་རྒྱལ་རང་གི་ཚན་རིག་གིས་བཤད་བསྡད་ཀྱི་ཡོད་རེད། འདི་གྷོ་རོ་ཐི་དུས་ཚོད། འཚར་ལོངས་བྱེད་པའི་དུས་ཚོད། འཚར་ལོངས་བྱེད་པའི་དུས་ཚོད་འདི་ལ་སྨན་ཡག་པོ་ཅིག་སྤྲད་ཐུབ་པ་ཡིན་ན། འདི་གིས་སྤུ་གུའི་ཀླད་པའི་དབང་རྩ་ལ་དཀའ་ངལ་འཕྲད་བསྡད་པ་འདི་གའི་རང་བཞིན་གྱིས་འགྱུར་བ་འགྲོ་ཡག་གི་ནུས་པ་མི་གཞན་མི་རྒན་པ་ཅིག་དང་མི་གཞོན་པ་ཅིག་སྤུ་གུ་གཉིས་བར་བསྡུར་ཟེར་ན། བརྒྱ་ཆ་100་ནས་50%་གཉིས་ཀྱི་ཁྱད་པར་ཡོད་རེད། མི་རྒན་པ་ལ་དྲག་ཡག་50%་གི་གོ་སྐབས་ཡོད་པ་ཡིན་ན་ཨ་ནི་སྤུ་གུ་ཚོ་ལ་100་ནས་100་ཡོད་རེད། འོ་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་རེད། ད་ངས་ཕྱི་རྒྱལ་ལ་ཕར་ཨོ་ཊི་ཛམ་གྱི་དཀའ་ངལ་ཡོད་མཁན་དེ་ཚོ་ལ་སྨན་བཏང་ནས་ནད་པ་ཁ་ཤས་ཅིག་དྲུག་བདུན་ཅིག་ལ་སྨན་བཏང་མྱོང་ཡོད། བཏང་ནས་ཁོང་ཚོ་ཚང་མས་ཧང་སང་ཡང་ཕན་ཡོད་ཟེར་གྱི་འདུག་འདི་རེད། ད་ག་ནང་བཞིན་ང་རང་རང་གིས་ད་ལྟ་རྒྱ་གར་ནང་ལོགས་ལ་ངས་སྤུ་གུ་འདི་འདྲའི་ཕལ་ཆེར་ལྔ་དྲུག་ཅིག་ལ་སྨན་བཅོས་བྱས་པ་ཡིན། བྱས་ནས་ཨ་ནི་སྐད་ཆ་བཤད་མི་ཐུབ་མཁན་དེ་ཚོ་སྐད་ཆ་ཡག་པོ་བཤད་ཀྱི་འདུག་བོད་སྨན་ཟ་བའི་སྐབས་ལ། ད་ཡིན་ནའི་ང་ཚོ་བོད་པ་གི་ཕ་མ་དེ་ཚོ་ལ་སྐྱོན་ཆེ་ཤོས་ག་རེ། ཨ་ནི་སྡུག་བཞག་བཞག་གི་འདུག་སྡུག་བཞག་སྤུ་གུ་དེ་མི་ཆེན་པོ་ཆགས་རང་ཨ་ནི་སེམས་ཁྲལ་པ་དེ་ཁྱི་ཆུ་ལ་མ་ལྟར་བྱེད་ཀྱི་འདུག་ཨ་ནི་རྒྱ་གར་སྨན་ཁང་འགྲོ་ནས་འབུམ་འབུམ་མང་པོ་སྐྱེལ་འདུག་དེ་སོ་སོའི་རིག་གཞུང་འདི་གི་ཆུང་དུས་སྐབས་ལ་སྒོར་མོ་1000་མ་གཏོགས་ཀྱི་འགྲོ་སོང་འགྲོ་གི་ཡོད་མ་རེད། ཁོ་སྨན་དེ་རྒྱུན་མཐུད་ནས་མ་སྤྲད་པ་བྱས་ཕྱི་རྒྱལ་སྨན་སྤྲད་སྒོར་མོ་འབུམ་མང་པོ་འཕྲོག་འདི་གི་ཟུར་ཕོགས་མང་ཐག་ཆོད་ཅིག་ཡོང་ཨ་ནི་དྲག་ཡ་མེད་པ་བཟོས། ཨ་ནི་སེམས་ཁྲལ་ལུང་པ་གང་བཟོས། འོ་འདི་བྱེད་ཀྱི་འདུག་ང་ཚོ་གི་བོད་པའི་མི་རབས་ཚོ་ལ་སྐྱོན་ཆེ་ཤོས་དེ་འདི་རེད། འོ་འདི་འདྲ་སོང་ཙང་ཨོ་ཊི་ཛམ་ཟེར་ཡག་ཅིག་འདུག་ཨོ་ཊི་ཛམ་ཟེར་ཡག་འདི་ན་ཚ་འདི་གཙོ་བོ་འདི་ག་དུས་ཡོང་གི་རེད་ཟེར་ན་ཨ་མ་གི་ཁོག་པའི་ནང་ལ་ཨ་ནི་ཨ་མ་ལ་གཙོ་བོ་ཨ་མ་དང་འབྲེལ་བ་ཡོད་རེད། གཙོ་བོ་ཨ་མ་གི་ཟས་སྤྱོད། ཨ་ནི་ཨ་མ་གི་མེན་ཊ་ལི་ལབ་ཀྱི་རེད་པ། Physically health and mentally health ལབ་ཀྱི་རེད་པ། འོ་འདི་ཨ་མའི་སེམས་ཁམས། ཨ་མའི་སེམས་ཁམས་དང་འབྲེལ་བ་100%་ནས་100་ཡོད། ད་འདི་ན་ཚ་འདིའི་ནང་ལོགས་ནས་ཡོང་སྐྱེ་བ་སྔོན་མའི་ལས་10%་ཡོད། 5%་ཡོད་སྲིད་ཀྱི་རེད། ཨ་ནི་ཨ་མའི་སེམས་ཁམས་འདི་90%་ཡོད་རེད། ཨ་ནི་ཟ་སྟངས་བཏུང་སྟངས་འཕྲོད་བསྟེན་5%་ཡོད་རེད། འོ་འདི་རེད། 90%་ཨ་མའི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། ཨ་མའི་སེམས་ཁམས་དང་འབྲེལ་བ་ཡོད་རེད། འོ་འདི་རེད། ད་5%་ལས་རེད། 5%་ཟ་སྟངས་བཏུང་སྟངས་དང་འབྲེལ་བ་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་ཡོད་རེད། རེད་བ། ཨོ་ཊི་ཛམ་ཟེར་ཡ་དེ་ལ་ཕྱི་རྒྱལ་གྱི་སྨན་ཡོད་མ་རེད། ཁྱེད་རང་ཚོ་བོད་པའི་སྨན་རང་ཡག་ཤོས་རེད། ངས་སྨན་བཅོས་མང་པོ་བྱས་པ་ཡིན། ཧང་སང་ཡག་པོ་ཕན་ཡོང་གི་འདུག་འོ་ད་ཁྱེད་རང་ཚོ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། གྱི་ལ་ཉེ་པོ་བྱས་ནས་བཞག་བཞག་གི་འདུག་གྱི་ལ་ཉེ་པོ་བྱེད་ཀྱི་འདུག་བོད་སྨན་གྱི་ཧོབ་དེ་ཕན་གྱི་མ་རེད་ཟེར་ཡ་གི་བསམ་བློ་འདི་འཁོར་གྱི་འདུག་མ་རེད་ད། ཕྱི་རྒྱལ་གྱི་སྨན་ཁྱེད་རང་ཚོ་ལོ་གཅིག་སྤྲད། བོད་སྨན་ལོ་གཅིག་སྤྲད་ད་འདི་གཉིས་ཀྱི་ག་རེ་ཤུགས་ཆེ་ཕན་གྱི་འདུག་ལྟ་ད། སུས་མྱུར་རུ་ཕན་གྱི་འདུག་ལྟ་ད། གནམ་དང་ས་གི་ཁྱད་པར་འགྲོ་གི་རེད། འདི་ངས་ཁས་ལེན་གོ། འོ་དེ་འདྲས་རེད། དེང་སྐབས་བློ་བཟང་དབང་ཕྱུག་དེང་སྐབས་དགོན་པ་ཁག་གི་དགེ་འདུན་པ་མང་ཆེ་བས་རྒྱུན་དུ་ཆུ་མངར་མོ་ལྐོག་དང་། སྤྲེའུ་གདོང་མའི་ཆུ་སོགས་མང་པོ་མཆོད་བཞིན་འདུག་པས་དེའི་འཕྲོད་བསྟེན་ལ་གནོད་ཚབས་ཆེ་ལོས་ཤིག་གསུང་རོགས་ཟེར། འོ་ད་འདི་ཧང་སང་ཡག་གི་གནོད་ཚབས་ཆེན་པོ་རེད། རེད་བ། ད་ལྟ་ཚང་མ་གཞོན་སྐྱེས་རེད་བ། ཞེ་དྲག་ཧ་གོ་གི་མ་རེད། གནོད་ཀྱི་ཡོད་མེད་དེ། ད་འདི་གི་གནོད་ཡག་གི་ཉེན་ཁ་ཆེ་ཤོས་དེ་ད་ལྟ་གློ་བུར་དུ་གནོད་མཁན་གཅིག་དང་ཕུགས་ལ་གནོད་མཁན་གཉིས་ཡོད་རེད། འདི་ལ། ད་ལྟ་གློ་བུར་དུ་ག་རེ་ལ་གནོད་ཀྱི་རེད། ཡ་མ་ལ་གནོད་ཀྱི་རེད། རེད་བ། ད་ལྟ་གློ་བུར་དུ་གནོད་བསྡད་མཁན་དེ་ཡ་མ་ལ་གནོད་ཀྱི་རེད། ཨ་ནི་སོ་ལ་གནོད་ཀྱི་རེད། ཨ་ནི་ཨམ་ཅོག་གི་ན་ཚ་དེ་འདྲ་ཡོད་པ་ནི་དེ་ཚོ་ལ་གནོད་སྲིད་ཀྱི་རེད། ད་གློ་བུར་དུ་གནོད་ཡག་དེ་འདི་ཨ་ནི་གཅིན་སྙིའི་ན་ཚ་ཡོད་པ་ནི་གཅིན་སྙིའི་ན་ཚ་ལ་གནོད་སྲིད་ཀྱི་རེད། གནོད་ཀྱི་རེད། འོ་འདི་ཙམ་ཅིག་རེད། ཕུགས་ལ་ག་རེ་གནོད་ཀྱི་རེད། འདི་གི་ཕུགས་ལ་ལི་ཝར་ཀེན་སར། མིག་གི་ནུས་པ། མེ་མོ་རི་ལབ་ཀྱི་རེད་པ། ང་ཚོ་དྲན་ཤེས། ཨ་ནི་གྲང་གཞི། ཀིཌ་ནི་ཕེལ་འགྲོ་ཡག་ཨ་ནི་པྲོ་སི་ཊེཊ་ཀེན་སར། ཨ་ནི་མ་འོངས་པ་ལ་གཅིན་པ་ལ་དཀའ་ངལ། ཨ་ནི་མ་འོངས་པ་ལ་ ཨེ་ནི་ཅིག་ཆགས་སྤྱོད་ཀྱི་ནུས་པ་ཉམས་ཡག་འོ་འདི་གས་ལ་ཐད་ཀར་གནོད་ཡོང་གི་རེད། འོ་འདིར་དེ་འདྲ་སོང་ཙང་དེ་ཚོ་དགོན་པ་ཁག་གི་ད་ངས་སྔས་མ་ཚར་ཁ་ཤས་ཤིག་བཤད་ཡིན། དགོན་པ་ཁག་གི་དགེ་བཤེས་གཏོང་སྒོ་དང་བླ་མའི་གཏོང་སྒོ་དེ་འདྲས་ལ་ཨ་ནི་འབྲུ་དང་ཀོ་ཀོ་ཀོ་ལ་དེ་འདྲའི་ཚོགས་ལ་བཏང་གི་འདུག་འདི་དགོན་པ་ཁག་གི་མཁན་པོ་དངོས་གནས་ཀྱི་མཁན་པོ་བོད་བེམ་པོ་དགོན་པ་གི་སྐུ་ཞབས་ཚོ་གི་བདེ་སྡུག་ལ་བསམ་བློ་བཏང་ཤེས་མཁན་འཕྲོད་བསྟེན་ལ་བསམ་བློ་བཏང་ཤེས་མཁན་ཅིག་མ་ནི་མཁན་པོ་གི་འདི་བཀག་དགོས་པ་རེད། འདི་རྩ་བ་ནས་བཏང་ཆོག་མེད་ཟེར། ཁྱེད་རང་ཚོ་ཤིང་ཏོག་རྒྱབ་ཟེར། ཤིང་ཏོག་ནི་ག་ཚོད་དགོས་ཀྱི་ཡོད་རེད་པ། འོ་འདི་རེད། འོ་འདི་འདྲས་རེད། འདི་འདྲ་སོང་ཙང་འདི་ཧང་སང་ཡ་གནོད་པོ་འདི་གིས་ད་ལྟ་གནོད་ཀྱི་རེད། མ་འོངས་པ་ལ་གནོད་ཀྱི་རེད། འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་འདི་བཀག་ཐུབ་པ་ཡིན་ན་དགོན་སྡེ་ཁག་གིས་བཀག་ཐུབ་ན་ཡག་པོ་ཡོད་རེད། རེད་པ། ད་ཚོགས་ལ་གཅིག་བཏང་། ཨེ་ནི་ཡང་སོ་སོ་ཕྱི་ལོགས་ལ་ཡོང་དུས་ཙ་ནས་ཁ་ལག་ཟ་དུས་གཅིག་བཏུང་མང་པོ་ཞེ་པོ་ཅིག་འདུག་ཨ། ཚོགས་ལ་མ་བཏང་ཡིན་ན་ཕྱི་ལོགས་ལ་བཏུང་ཡག་དེ་སོ་སོ་རྒྱུན་ལྡན་རང་བཏུང་བསྡད་ཡོད་འདི་སྐྱོན་མི་འདུག་ཨ། འོ་འདི་རེད། དེ་འདྲ་སོང་ཙང་ཧང་སང་ཡག་གནོད་ཡག་ཆེན་པོ་རེད། ད་ང་འདྲ་པོ་གཅིག་གིས་བཤད་པ་ཡིན་ན་དགོན་སྡེ་ཁག་གིས་ཉན་གྱི་མ་རེད། རེད་པ། འོ་དེ་འདྲ་རེད། བཀྲ་ཤིས་བློ་བཟང་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་ཞུ་ཡ་ཡིན། ཟླ་སྒྲོན་དངོས་ནང་པ་ལགས་འཚམས་འདྲི་ཡོད། རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། སྐུ་ཁམས་བཟང་། བྱེ་མ་ཀ་ར་དང་ཚྭ་ཡི་ཕན་པ་དང་གནོད་འཚེའི་སྐོར་གསུང་རོགས་ཟེར། ད་བྱེ་མ་ཀ་ར། ད་དེ་ཚོ་ཚང་མ་ད་ལྟ་དེང་སང་གི་ད་དྲི་བ་དེ་ཚོ་ངས་དྲི་བ་དེ་གི་བཏང་སྟངས་ཀྱི་བརྒྱུད་རིམ་དེ་ངས་ཤེས་ཚར་རེད། དྲི་བ་དེ་ག་རེ་བཏང་དགོས་རེད་ཟེར་ན་དེང་སང་གི་ཕྱི་ལུགས་ཀྱི་དེ་ཚོས་ཚྭ་གི་གཅིག་གནོད་ཀྱི་རེད། ཚྭ་ལ་ཕན་ཡོན་འདི་ཡོད་རེད། ཨེ་ནི་བྱེ་མ་ཀ་ར་གི་འདི་ལ་གནོད་ཀྱི་རེད། བྱེ་མ་ཀ་ར་གི་ཕན་ཡོན་འདི་ཡོད་བཤད་བསྡད་ཀྱི་འདུག་འོ་འདི་གི་གནད་དོན་སྒང་ནས་བཏང་གི་ཡོད་རེད། ད་འདི་ཁོ་བཏང་ཡག་པོ་རེད། རེད་བ། འདི་ཁྱེད་རང་ཚོ་ཕྱི་ལུགས་ཀྱི་ཅིག་བཤད་བཞག་ཞིག་འདུག་དེང་སང་དུས་ཚོད་ལ་ཨ་ནི་ཁ་སང་ཀུ་ཤུ་ཟས་པ་ཡིན་ན་ཞེ་པོ་ཅིག་ཕན་ཡོན་ཡོད་པའི་ཡུ་རོབ་བཤད་ཀྱི་འདུག་དེ་ཚོ་ཚང་མ་སྐྱག་རྫུན་རེད། རེད་བ། དངོས་པོ་ག་འདྲས་ཡིན་པ་ཡིན་ན་ང་ཚོ་གི་གཡུ་ཐོག་ཡོན་ཏན་མགོན་པོ་གི་ལྷ་རྗེ་གཡུ་ཐོག་ཡོན་ཏན་མགོན་པོ་མཆོག་གིས་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ཨ་ནི་ཁྱེད་རང་གི་མདུན་ལ་སྐྱེས་ཚད་མཐོང་ཚད་སྨན་རེད་གསུངས་ཡོད་རེད། སྨན་རེད། ཡིན་ནའི་གསུངས་ཡོད་རེད། ཡིན་ནའི། བཅོས་མ་ཤེས་ན་འདི་དུག་རེད་ད་གསུངས་ཡོད་རེད། ཁྱེད་རང་གིས་བཅོས་ཤེས་པ་ཡིན་ན། བཅོས་ཟིན་པ་ཡིན་ན། བེད་སྤྱོད་བྱེད་ཤེས་པ་ཟེར་བ་རེད། ཟ་སྟངས་ཤེས་པ་ཟེར་བ་རེད། བཅོས་ཟེར་ཡ་འདི་ལ་ང་ཚོ་གི་བོ་བ་ཅ་ན་རོ་བཅོས་ས་བཅོས་ཟེར་ཡང་བཅོས་དང་ས་པ་ཏ་པ་ཡ་ཅན་བཅོས་དང་བཅོས་ག་རེ་ཡིན་ནའི་གང་ལྟར་བཅོས་སོང་ཤེས་ན་ཨ་ནི་མདུན་ལ་ཡོད་པའི་སྐྱེ་དངོས་ཚང་མ་སྨན་ཡིན་གསུངས་པ་རེད། ད་ག་རེད་བ། དཔེར་ན་ང་ཚོ་གི་འཛམ་བུ་གླིང་ནང་ལོགས་ལ་སྐད་གྲགས་ཆེ་ཤོས་ཨ་ནི་མར་ཁུ་རི་ལབ་རེད་བ། དངུལ་ཆུ། དུག་ཆེན་པོ་འདི་དུག་ཆེན་དུག་གི་རྒྱལ་པོ། དུག་གི་རྒྱལ་པོ་འདི་ཨ་ནི་མིག་གི་མདུན་ལ་དུག་རེད། ཡིན་ནའི་ཁོ་གི་དུག་འདོན་འདི་ང་ཚོས་བཅོས་བསྒྱུར་བྱས་ནས་དུག་འདི་ཕར་བཅོས་བསྒྱུར་བཏང་ནས་འདི་འཛམ་བུ་གླིང་ནང་ལོགས་ལ་སྨན་གྱི་ནུས་པ་ཡག་ཤོས་ཅིག་ལ་ང་ཚོས་བཟོ་ཐུབ་ཀྱི་ཡོད་རེད། ད་ག་རང་ནས་དཔེ་སྟོན་ཚར་རེད། དུག་ཅིག་ཡིན་པ་ཡིན་ནའི་ཁྱོད་རང་གིས་དུག་འདོན་ཡག་པོ་བྱས་པ་ཡིན་ན་འདི་སྨན་བཟོ་ཐུབ་ཀྱི་རེད། སྨན་ཅིག་ཡིན་པ་ཡིན་ནའི་ཁྱེད་རང་གིས་སྨན་དེ་བེད་སྤྱོད་ཡག་པོ་མ་བཏང་ཡིན་ན་དུག་གི་ངོ་ལ་འགྲོ་གི་རེད། རྡོག་རྡོག་ལན་འདི་སྐྱོན་གྱི་ཡོད་རེད། དེ་འདྲ་སོང་ཙང་བྱེ་མ་ཀ་ར་དང་ཚྭ་ཡི་ཕན་གནོད་ཟེར་ཡ་ཡོད་རེད་པ། བྱེ་མ་ཀ་ར་དེ་བེད་སྤྱོད་བྱེད་སྟངས་ལ་རིགས་གཉིས་ཡོད་རེད། བྱེ་མ་ཀ་ར་དེ་ཚ་པོ་བཟོས་ནས་རྒྱ་གར་ཡིན་ན་བྱེ་མ་ཀ་ར་ཚ་པོ་བཟོས་ནས་ཁོ་བོ་བཟོས་ནས་ཁོང་ཚོ་གི་ལ་ཌུ་དང་དེ་ཚོའི་ནང་བླུགས་འདུག་འདི་ནུས་པ་མྱུར་པོ་ཞེ་པོ་ཅིག་ཡོད་རེད། ནུས་པ་རྣོ་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་གི་ཡ་མ་དང་དེ་ཚོ་ལ་གློ་བུར་དུ་གནོད་ཀྱི་རེད། གྲང་ཤིང་ན་ཚ་ལ་གློ་བུར་དུ་གནོད་ཀྱི་རེད། གཅིན་སྙི་ལ་གློ་བུར་དུ་གནོད་ཀྱི་རེད། ནམ་རྒྱུན་གྱི་བྱེ་མ་ཀ་ར་དེ་ནུས་པ་དཀའ་བ་ཡོད་རེད། འགོར་ར་ཡོད་རེད། དེ་གཅིག་ཤེས་དགོས་ཀྱི་ཡོད་རེད། བྱེ་མ་ཀ་ར་ང་ཚོ་ཇ་ལ་བླུགས་ནས་ཁོ་གི་ཞེ་པོ་ཅིག་མ་བསྐོལ་བར་བྱས་ནས་བཏུང་ཡག་ཞིག་འདུག་འོ་དེ་ཚོ་ནུས་པ་དེ་ཆུང་བ་ཡོད་རེད། ད་བྱེ་མ་ཀ་ར་དེ་ཡང་ཁོ་རང་ལ་དགོས་ངེས་ཀྱི་དུས་ཚོད་གཅིག་ལ་བྱེ་མ་ཀ་ར་དགོས་ཀྱི་ཡོད་རེད། མ་བྱུང་བ་ཡིན་ན་ཟས་དེ་ལ་ནུས་པ་ཐོན་གྱི་ཡོད་མ་རེད། འདི་གཅིག་ཤེས་དགོས། བྱེ་མ་ཀ་ར་དེ་ཟས་དེ་གི་ནུས་པ་དེ་ལ་ཁོ་རང་ལས་ཚད་ལས་བརྒལ་བ་བླུགས་སོང་ན་འདི་གི་གནོད་ཀྱི་ཡོད་རེད། འདི་གཅིག་རེད། ཨ་ནི་ཚྭ་ཟེར་ཡག་འདི་ད་ལུང་པ་མང་པོ་ཅིག་ལ་ཐའེ་ཝན་དང་དེ་ཚོ་ལ་མང་པོ་ཅིག་གིས་ཚྭ་མེད་སྐྱོ་ཟ་གི་ཡོད་རེད། འདི་སོ་སོ་གོམས་མ་གོམས་རེད། གཟུགས་པོའི་ནང་ལ་ཚྭ་དགོས་ཀྱི་ཡོད་རེད། ཚྭ་དེ་ཡང་མ་སླེབས་པ་ཡིན་ན་སྤྱིར་ཁ་ལག་ལ་བྲོ་བ་མེད་པ་བྱེད་ཀྱི་རེད། ཡང་སྒོས་གཟུགས་པོའི་ནང་ལ་ཚྭ་མེད་པ་ཡིན་ན་ཡང་ཨ་ནི་ཚྭ་རིགས་ཀྱི་གཟུགས་པོའི་ནང་ལོགས་ལ་ཡོད་པའི་ཚྭ་རིགས་ཀྱི་ནུས་པ་དེ་ཉམས་ནས་གཟུགས་པོ་ལ་དཀའ་ངལ་འཕྲད་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཁོ་སྙོམས་པོ་ཅིག་ཟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་སྔས་མ་བོད་ལ་བསྡད་དུས་ཙ་ནས་རྒྱ་མི་གི་ལྟད་མོ་ཅིག་ཡོད་རེད། ཨ་ནི་གང་ཟག་གཅིག་བྱས་ན་དངོས་ནང་པ་ལ་ར་བོད་ནས་ཕེབས་ཀྱོག་ཡིན་གྱི་རེད། གང་ཟག་ཤིང་ནགས་དཀྱིལ་ལ་བསྡད་ནས་བུ་མོ་གཅིག་གིས་རྒྱ་མི་གི་བུ་མོ་གཅིག་གིས་ཤིང་ནགས་དཀྱིལ་ལ་བསྡད་ནས་ལོ་20་སང་30་སང་ཚྭ་མ་ཟ་བ་བྱས་མོ་སྐྲ་དཀར་པོ་ཆགས་རེད་ཟེར་ཡག་གི་ལྟད་མོ་ཅིག་འདུག་བ། དེ་འདྲའི་བཤད་སྲོལ་ཞིག་འདུག་འོ་འདི་ནང་བཞིན་ཡང་ཚྭ་མེད་པ་ཡིན་ན་གཟུགས་པོ་ལ་ཡང་གནོད་སྐྱོན་ཡོང་གི་ཡོད་རེད། ཚྭ་དེ་ཉུང་ཉུང་ཅིག་དགོས་ཀྱི་ཡོད་རེད། ཚྭ་མང་དྲགས་ན་ཡང་གཟུགས་པོ་ལ་ཆུ་ཁམས་ཀྱི་ནུས་པ་འཕེལ་ཡག་དང་ཨ་ནི་ཅིག་གཟུགས་པོའི་ནང་ལོགས་ལ་མཁལ་མ་དང་དེ་ཚོ་འཕྲོ་བརླག་འགྲོ་ཡག་དང་ མཆིན་པ་ལ་འཕྲོ་བརླག་འགྲོ་ཡ་དང་ལ་སོགས་པ་དེ་འདྲའི་གི་ནུས་པ་ཡོང་གི་ཡོད་རེད། དེ་ཚོ་ཡང་ཤེས་དགོས་ཀྱི་ཡོད་རེད། རེད་པ། འོ་དེ་འདྲ་རེད། དཔལ་ལྡན་ཡེ་ཤེས་སྨན་པ་ལགས། What is the symptom of the vibration of the leg toes and the sweat leg pain to toes? དཔལ་ལྡན་ཡེ་ཤེས་ལགས། ད་ཁྱེད་རང་གི་འདི་ལ་symptom of the vibration leg, leg ལག་པ་དེ་རྐང་པ་དེ་རྐང་པའི་མཛུབ་གུ་དེ་ཚོ་འབིར་གྱི་འདུག་ཨ་ནི་རྐང་པ་ལ་ཟུག་རྒྱག་གི་འདུག །སུ་ཝེཊ་ཡོང་གི་འདུག་ཟེར་གྱི་འདུག་ཨ། རྔུལ་ནག་ཡོང་ཡག་དེ་རྐང་པའི་མཐིལ་ལ་རྔུལ་ནག་ཡོང་གི་འདུག་ན་གཟུགས་པོའི་ནང་ལ་ཁོག་ཚད་ཡོད་རེད། ད་རྐང་པའི་མཛུབ་གུ་དང་རྐང་པ་ཟུག་རྒྱག་གི་འདུག་རྐང་པ་འབིར་གྱི་འདུག་ལབ་ཡ་དེ་ད་ཁྲག་རླུང་གཉིས་དང་འབྲེལ་བ་ཡོད་རེད། ཁྲག་རླུང་གཉིས་རེད་མ། འོ་རྩ་སྒང་དང་ཁྲག་རྩ་གཉིས་ཀ་དང་འབྲེལ་བ་ཡོད་པ་རེད། འདི་འདྲ་ཅིག་ལ་དཔྱི་མིག་དང་འདིའི་གཡས་གཡོན་གྱི་རྩ་གཅིག་མར་ཡག་ཏག་ཏག་ཏག་ཅིག་མར་ཁྲག་རླུང་གཉིས་དེ་མར་རྒྱུག་ཐུབ་ཀྱི་ཡོད་མ་རེད། འདི་དང་འབྲེལ་བ་ཡོད་རེད། རེད་པ། དེ་འདྲ་སོང་ཙང་འདི་ཚོ་ཡང་གནད་དོན་གཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་འདྲའི་ན་དུས་ཙ་ནས་རྐང་པ་གཉིས་དེ་སྐབས་སྐོར་སོ་སོ་ཡར་ལངས་རྐང་པ་གཅིག་ཕར་ཚུར་ཨ་འདྲའི་ཟེར་བ་ཅིག་ང་ཚོ་རྡོག་རྒྱག་གཞུ་ཡ་དོ་ཏུག་ཏུག་རྡོག་རྒྱག་དེ་འདྲའི་ཀིག་དེ་འདྲའི་གཞུས་དང་འོ་འདི་ཚོ་གིས་ཞེ་པོ་ཡག་པོ་ཕན་གྱི་འདུག་སྨན་པ་ལགས་ཁམས་བཟང་། ཇ་མངར་མོས་ཕན་ནུས་ཤིག་གསུང་རོགས་གནང་། དམིགས་བསལ་ཕོ་བ་ལ་གནོད་ཀྱི་རེད་དམ། ད་ཇ་མངར་མོ་གི་ཕན་ནུས་བཤད་ནས་གང་ཡོད་མ་རེད། ཇ་མངར་མོ་གི་ཕན་ནུས་ཟེར་ཡ་དེ་འདྲ་གང་ཡོད་མ་རེད་བ། ད་འོ་ན་ཇ་མངར་མོ་གིས་ཕོ་བ་ལ་གནོད་ཀྱི་རེད་པས་ལབ་པ་ཡིན་ན། ང་རང་ཚོ་བོད་པ་གི་ཇ་མངར་མོ་བཏུང་སྟངས་ཤིག་འདུག་འདི་གིས་100%་ནས་100%་ཕོ་བ་ལ་གནོད་ཀྱི་རེད། ང་ཚོ་ཟ་ཁང་ནང་ལ་འགྲོ་ནས་ཁྱེད་རང་ཇ་ཞིག་བཏུང་དང་ཇ་དམ་ནང་ལ་བླུགས་བཞག་ཡོད་ཇ་དེ། རེད་བ། ཇ་ཁར་ཐུག་བསྐོལ་བཏུང་དགོས་པར་ཇ་ག་དུས་ནས་ཕ་རེ་ཤི་ལབ་ཀྱི་འདུག་ཇ་ཁར་ཐུག་སོས་པ་བཏུང་ཡིན་ན་ཕོ་བ་ལ་གནོད་ཀྱི་མ་རེད། ང་ཚོ་བོད་ཇ་ཡིན་ནའི་རེད། ཇ་མངར་མོ་ཡིན་ནའི་རེད། ཇ་དམ་ནང་ལ་བླུགས་ནས་ཆུ་ཚོད་ཉུང་མཐའ་ལ་ཆུ་ཚོད་གསུམ་བཞི་ལྔ་བཞག་གི་རེད། འོ་འདི་བཏུང་དང་100%་ནས་100%ཕོ་བ་ན་མཁན་ཚོ་ཕོ་འཕྲོད་སྐྱོ་པོ་ཡོད་མཁན་ཚོ་ལ་དཀའ་ངལ་འཕྲད་ཀྱི་རེད། འདི་དགག་སྒྲིག་རྒྱག་གི་རེད། ཨ་ནི་ཆུ་སྐྱུར་མོ་སྐྱུར་སྲིད་ཀྱི་རེད། ཕོ་བ་ཚ་གྲང་ཚ་ཆུ་སྐྱུར་ཡོང་སྲིད་ཀྱི་རེད། འོ་འདི་འདྲས་ཡོང་གི་རེད། དེ་འདྲ་སོང་ཙང་ཇ་མངར་མོ་འདི་ག་དུས་ཡིན་ནའི་སོས་པ་སོས་པ་བཏུང་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། རེད་པ། འོ་འདི་འདྲས་རེད། ཕོ་བའི་ན་ཚ་ལ་ལུས་སྦྱོང་། ད་ཕོ་བའི་ན་ཚ་ལ་ལུས་སྦྱོང་ཡག་ཤོས་དེ་ག་རེ་ཟེར་ན། བདུན་ཕྲག་གཅིག་ལ་ཁ་ལག་མ་ཟས་བ་ལ་གྲོད་ཁོག་སྟོང་པ་བཞག་ཡག་འདི་ཡག་ཤོས་རེད། ལུས་སྦྱོང་ནང་ནས་མཆོག་དེ་འདི་རེད། ལུས་སྦྱོང་ནང་ནས་མཆོག་འདི་ལུས་སྦྱོང་རེད་ད། ཡང་ཁྱེད་རང་ཚོ་འདི་ལུས་སྦྱོང་ལ་ནི་ཡིན་གཅིག་མིན་གཅིག་ཡང་གཟུགས་པོ་ལ་འགུལ་སྐྱོད་རྒྱག་ཡག་འདི་ཡིན་དགོས་ཡག་ཡོད་མ་རེད་ད། ལུས་སྦྱོང་ལ་དེ་ལ་རིམ་པ་མང་པོ་ཡོད་རེད། གཟུགས་པོ་ལ་འགུལ་སྐྱོད་བརྒྱབ། ཡང་ནང་ལོགས་ཀྱི་རྩ་རླུང་གི་ནུས་པ་ཡག་ཏུ་བཤང་ཡག་གི་ལུས་སྦྱོང་ཡོད་རེད། ཡང་ཕྱི་ལོགས་ནས་ཟས་རགས་པ་མ་ཟས་པ་བྱས་རྩ་རླུང་གི་ནུས་པ་བཤང་ཡག་གི་ལུས་སྦྱོང་ཡོད་རེད། དེ་ཚོ་ལུས་སྦྱོང་འདྲ་མི་འདྲ་ཡོད་རེད་ད། འོ་དེ་འདྲ་རེད། དེ་འདྲ་སོང་ཙང་བདུན་ཕྲག་གཅིག་ནང་ལ་ཐེངས་མ་གཅིག་གམ་ཐེངས་མ་གཉིས་དགོང་དག་ཁ་ལག་མ་ཟས་ཡག་དེ་ཡག་ཤོས་རེད། ཨེ་ནི་སི་པན་ཟ་རྒྱུ་ཡོད་མ་རེད། འོ་འདི་གཉིས་ལས་ཕོ་བ་ལ་ལུས་སྦྱོང་ཡག་ག་རྩ་བ་རང་ནས་ཡོད་མ་རེད། འོ་དངོས་ནང་པ་ལ་ལགས་སོ་ཐུགས་རྗེ་ཆེ། འོ་དེ་འདྲ་རེད། དེ་འདྲ་སོང་ཙང་མང་པོ་གཅིག་གིས་ཡང་ལུས་སྦྱོང་ཟེར་དུས་ཙ་ནས་ཡིན་གཅིག་མིན་གཅིག་ཡང་གཟུགས་པོ་འགུལ་སྐྱོད་རྒྱག་ཡག་ཅིག་དགོས་ཀྱི་འདུག་ཟེར་གྱི་འདུག་འདི་དགོས་ཡག་ཡོད་མ་རེད། ལུས་སྦྱོང་སྦྱོང་ཟེར་ན་ག་རེ་བཏང་དགོས་རེད། འོ་ང་ཚོ་ཡིན་ན་སྦྱོང་བཏང་ཟེར་ན་རྩ་སྦྱོང་རླུང་སྦྱོང་ལྟོ་སྦྱོང་འོ་དེ་འདྲའི་མང་པོ་ཞིག་སྣ་སྦྱོང་བཏང་ཡག་ཡོད། སྦྱོང་ཟེར་དུས་གཟུགས་པོའི་ནང་ལ་ཡོད་པའི་བཙོག་པ་དེ་ཉིད་མར་ཕབ་ཟེར་གྱི་ཡོད་རེད། དེ་འདྲ་སོང་ཙང་ཁ་ལག་མ་ཟས་པར་དགོང་དག་ཅིག་བསྡད་པ་ཡིན་ན་གཟུགས་པོའི་ནང་ལོགས་ཀྱི་ཡོད་པའི་ཕོ་བ་དང་རྒྱུ་མ་དང་མཆིན་པ་ནང་ལ་ཡོད་པའི་ཨ་ནི་ཅིག་ནུས་པ་རྙིང་པ་འདི་གི་ཟས་རྙིང་པ་དྲེག་པ་ག་རེ་ཡོད་པ་འདི་གཉིས་ཚང་མ་མར་སྦྱོང་འགྲོ་གི་རེད། གཙང་མ་ཆགས་རེད། གཙང་མ་ཆགས་སོང་ན་ལུས་སྦྱོང་ཆགས་རེད། འོ་འདི་རེད། དེ་འདྲ་སོང་ཙང་དེ་ཚོ་རིག་པ་གི་སྒང་ནས་སྒྲུབ་དགོས་ཡག་ཅིག་ཡོད་རེད། ཡང་དེང་སང་དུས་ཚོད་ལ་སྦྱོང་ཟེར་དུས་ཡང་ཡོ་ག་ཟེར་ཡག་འདྲ་པོ་ཅིག་འགུལ་སྐྱོད་རྒྱག་དགོས་ཡག་ཅིག་དགོས་ཀྱི་འདུག་འོ་འདི་འདྲས་དགོས་ཡག་ཡོད་མ་རེད། ཁྱེད་རང་ཚོ་ལྟ། དོ་སྣང་བྱེད་དང་། བདུན་ཕྲག་ཟླ་བ་གཅིག་ནང་ལ་ཁྱེད་རང་ཚོ་བདུན་ཕྲག་གསུམ་བདུན་ཕྲག་བཞི་ཡོང་ཡོད་ར། འོ་དེ་འདྲས་སེ་ཟླ་བ་གཅིག་ནང་ལོགས་ལ་བདུན་ཕྲག་རེ་རེ་ལ་ཁ་ལག་མ་ཟས་པར་དགོང་དག་གཉིས་གཉིས་བསྡད་དང་ཁྱེད་རང་གི་ཕོ་བ་དེ་ཡང་པོ་ཞེ་པོ་ཆགས་ཀྱི་རེད། ཁྱེད་རང་གི་ཁྲག་ཤེད་དང་གཅིན་སྙི་ན་ཚ་ཡོད་པ་དང་ཌའི་བི་ཊི་སི་གི་ཀོ་ལེ་སི་ཊོལ་ཡོད་པ་དེ་ཚོ་ཡིན་ན་མར་ཆག་ཡོང་གི་རེད། འོ་དེ་འདྲས་ཡོད་ཁྱད་པར་ཡོད་རེད། ཡང་གཅིན་སྙི་ན་ཚ་ཡོད་མཁན་ཡིན་ན། ནམ་རྒྱུན་གཅིན་སྙི་སྨན་ཟ་མཁན་ཡིན་པ་ཡིན་ན་གཟབ་གཟབ་བྱེད་དགོས་རེད། ནམ་རྒྱུན་དུ་གཅིན་སྙི་སྨན་མི་ཟ་མཁན་ཡིན་པ་ཡིན་ན་འདི་གིས་ཕན་གྱི་རེད། འདི་དབྱེ་བ་ཤེས་དགོས་པ་རེད་པ། འོ་དེ་འདྲས་རེད། ཨ་ནི། འོ་ལགས་སོ་ད། ཨ་ནི་དེ་འདྲས་ཡིན་འགྲོ། ད་འདི་ག་ཅིག་ལ་བཞག་གི་ཡིན། ཨ་ནི། དུས་ཚོད་མང་དྲགས་ན་ཡང་དགོངས་ན་གི་འདུག་ཨ། རྣམ་པ་ཚོ་ཡིན་ན་ཡང་ཉོབ་ཀྱི་ཡོད་ཀྱི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་དེ་རིང་གི་བརྗོད་གཞི་དེ་ཨིན་ཇི་ཡིན་ན་ཧར་བර්ན་ཟེར་ཡ་དེ་སྐོར་ལ་རེད། ང་རང་ཚོ་ཡིན་ན་གྲང་ཚ་ཟེར་ཡ་དེ་སྐོར་ལ་རེད། འདི་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་གལ་ཆེ་ཤོས་དེ་ཁྱེད་རང་ཚོ་ཕྱི་རྒྱལ་སྨན་ཁང་ལ་འགྲོ་ནས་ཁྱེད་རང་ན་ཚ་ན་ཚ་ཞི་ལྗིད་པོ་མི་འདུག It's not serious. is not danger ལབ་ཀྱི་འདུག་འོ་དེ་དུས་ཁྱོད་རང་གི་བློ་རྩེ་བསྒྲིམས་ནས་ཨ་ནི་སྨན་བཅོས་བྱེད་དགོས་རེད། ཁྱེད་རང་ཚོ་ལ་ཕྱི་ལུགས་ཀྱི་སྨན་པས་ཁྱེད་རང་ཕུལ་བཟོ་གི་རེད། ཕུལ་ལབ་ན་ཧ་གོ་ཡོད་ར། ལྐུགས་པ། འོ་ཁྱེད་རང་གི་ན་ཚ་དེ་སྡུག་ཅག་སླེབས་སླེབས་ཁྱེད་རང་གི་དགོངས་དོ་ན་ཁྱེད་རང་གཡང་ལ་གཡུག་གི་རེད། ཁྱེད་རང་ག་རེ་བཟོ་གི་ཡོད་རེད། ཁྱེད་རང་ཁོང་ཚོ་གི་ཕ་གི་གི་ཚོང་རྒྱག་ས་གི་འཕྲུལ་ཆས་བཟོ་གི་ཡོད་རེད། དེ་སང་ང་ཚོ་སིམ་ཀར་འདུག་དཔེར་ན། རྒྱ་གར་གི་སིམ་ཀར་དེ་ཚོ་འདུག་སྔས་མ་ཇིའོ་གི་དང་པོ་ཧྥི་རི་ཡིན་ལབ་སོང་། འོ་དང་པོ་ཧྥི་རི་ཡིན་ལབ། ཟླ་བ་གསུམ་བཞི་ལོ་གཅིག་ཧྥི་རི་ཡིན་ལབ། དེ་ནས་ཨ་ནི་ཁོང་ཚོས་དངུལ་རྒྱག་ཡ་ཡོང་བཟོས་སོང་། འོ་འདི་གཅིག་པ་རེད། དེ་འདྲ་སོང་ཙང་ཁོང་ཚོས་ད་ལྟ་ཁྱེད་རང་ཤི་སྐྱིད་པོ་མི་འདུག་ཟེར། ད་ལྟ་ཁྱེད་རང་ཤི་སྐྱིད་པོ་འདུག་ལབ་པ་ཡིན་ན་ཁྱེད་རང་གིས་དོ་སྣང་བྱེད་ཀྱི་རེད། ན་ཚ་དེ་ཕར་སིང་དྲག་འགྲོ་གི་རེད། སིང་དྲག་འགྲོ་སོང་ན་ཁོང་ཚོ་ལ་ཨ་ནི་ལག་ཆ་མེད་པ་ཆགས་ཚར་རེད། ཁོང་ཚོ་དངུལ་བཟོ་ས་གི་འཕྲུལ་ཆས་དེ་ཉུང་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཁྱེད་རང་ཨ་བ་ད་ལྟ་སྐྱོན་མི་འདུག་ཟེར་གི་རེད། སྐྱོན་མི་འདུག་ཟེར་ནས་ཁྱེད་རང་གི་ཀླད་པ་ནང་ལོགས་ལ་སེམས་ཤུགས་འདྲ་པོ་ཞིག་སླེབས་ནས་ཨ་སྨན་པ་གིས་ང་ལ་སྐྱོན་མི་འདུག་ཟེར་གི་འདུག་ལབ་གང་བྱུང་མང་བྱུང་ཟེར་གི་རེད། འོ་འདི་མགོ་སྐོར་བ་ལ་ཚུད་རྒྱུ་ཡོད་མ་རེད། ཁོང་ཚོ་གིས་ད་ཞགས་པ་རྒྱག་གི་ཡོད་རེད། གཉིས་ང་ཚོ་སེམས་ཅན་ཟིན་དུས་ཙ་ནས་གཉིས་རྒྱག་གི་འདུག་འོ་འདི་བ་ལ་རྩ་བ་རང་ནས་འགྲོ་རྒྱུ་ཡོད་མ་རེད་ལབ་གི་ཡིན་རེད་བ། ཨ་ནི་ད་དྲི་བ་ཁ་ཤས་ཤིག་སླེབས་སོང་། ངས་ལན་རྒྱག་ལུས་སྦྱོང་ཕྱག་རྐྱང་ཕྱག་འཚལ་ན་ཉིན་200འཚལ་བཞིན་ཡོད་ས། ལུས་སྦྱོང་རྐྱང་ཕྱག་འཚལ་ན་ཉིན་100འཚལ་བཞིན་ཡོད་ས། བཀྲ་ཤིས་བློ་བཟང་ལགས། འོ་ད་རྐྱང་ཕྱག་དེ་གི་དཔེ་ཕན་པོ་ཡོད་རེད། རྐྱང་ཕྱག་དེ་རབ་བྱུང་རབ་ལ་བྱུང་བ་ཡིན་ན་དགོང་དག་འཚལ་དགོས་རེད། དགོང་དག་ཉལ་ཁ་ལ་ཁ་ལ་ཨ་ནི་ཕོ་བ་དེ་ལ་ཕན་གི་རེད། དཔེ་མི་སྲིད་པའི་ཡག་པོ་ཡོད་རེད། རྐྱང་ཕྱག་དེ་རྒྱུན་མཐུད་ནས་འཚལ་ད། གཟུགས་པོ་ལ་ལུས་སྦྱོང་། ཨ་ནི་ལུས་ལ་ལུས་སྦྱོང་། སེམས་ལ་ལུས་སྦྱོང་། ཨ་ནི་ང་རང་ཚོ་ནང་པ་སངས་རྒྱས་ཡིན་དུས་ཙ་ནས་ཨ་ནི་སོ་སོ་གི་སྡིག་སྒྲིབ་དག་ཡག་བླ་མའི་བྱིན་རླབས་འཇུག་ཡག་ཨ་ནི་སོ་སོ་ལ་ཨ་ནི་ཅིག་གེགས་བར་ཆད་ཉུང་ང་། འོ་ད་ཅིག་སོ་སོ་འདི་ཚོ་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་འདི་ཚོ་ཡོད་རེད། ཁས་མི་ལེན་མཁན་ཅིག་ཡིན་པ་ཡིན་ན་ཨ་ནི་དེ་ལུས་རྩལ་ཆགས་འགྲོ་གི་རེད། འོ་དེ་འདྲས་རེད། དཔེ་ཡག་པོ་ཡོད་རེད། ཀིམ་ཁེལ་ལགས་ཐུགས་རྗེ་ཆེ། ཐུབ་བསྟན་ཤེས་རབ་ལགས། སྨན་པ་ལགས་བཀྲ་ཤིས་བདེ་ལེགས། སྣ་བུག་ནང་ཤ་རྡོག་ཅིག་ཆགས་ནས་སྣ་བུག་དབུགས་བཏང་ཡག་དཀའ་ངལ་འདུག་འོ་འདི་རེད། ཐུབ་བསྟན་ཤེས་རབ་ལགས། ད་སྣ་བུག་ནང་ལོགས་ལ་ཤ་བཏང་ཡག་འདི་ཨིན་ཇི་ཡིན་ན་འདི་རེད། སའི་ནུ་སི་རེད། རེད་བ། ད་འདི་ཁྱེད་རང་མངར་མོ་ཟ་ཡག་མང་དྲགས་ཡོད་རེད། དེ་འདྲ་སོང་ཙང་ད་ག་རེ་བྱེད་དགོས་རེད། ཁྱེད་རང་གིས་མངར་མོ་གི་རིགས་གནས་སྐབས་འཛེམ་དགོས་རེད། འཛེམ་ཡག་གལ་ཆེ་ཤོས་འདི་ཀེ་ལ་འཛེམ་དགོས་རེད། ཀེ་ལ། ཀེ་ལ་འཛེམ་དགོས་རེད། བཙོང་རྗེན་པ་འཛེམ་དགོས་རེད། སྐྱུར་རྫས་འཛེམ་དགོས་རེད། ཨ་ནི་མངར་མོ་གི་རིགས་འཛེམ། མངར་མོ་གི་རིགས་འཛེམ་སོང་ན་ག་ལེ་ག་ལེ་འདི་དྲག་འགྲོ་གི་རེད། ཨ་ནི་དེང་སང་ཨོན་ལའིན་ནས་དྲ་ཐོག་ནས་སྣ་ཁུང་གཙང་མ་བཟོ་ཡ་ཆུ་བླུག་ཡག་གི་ཅིག་ཉོ་ཡ་ཅིག་ཡོད་རེད། འོ་འདིའི་ནང་ལོགས་ལ་ཆུ་དྲོ་ལོ་མོ་ལོ་བླུག་ཨ་ནི་སྣ་ཁུང་ནང་བླུག་ན་ཨ་འདྲས་སྣ་ཁུང་འདི་ནས་བཏོན། འོ་འདི་འདྲས་ཡང་སེ་ཆོག་གི་རེད། གཉིས་ཀ་ལ་གཙང་མ་བྱེད་ད་ཡ་གི་ན་ཆུ་དྲོ་མོ་དེ་གི་དྲོད་དེ་གི་སྣ་ཁུང་གི་ཤ་དེ་གི་ག་ལེ་ག་ལེ་ག་ལེ་ཡར་འགྲིག་འགྲོ་གི་རེད། འོ་འདི་ཡང་སེ་ཆོག་གི་རེད། གལ་ཆེ་ཤོས་དེ་ཁ་ལག་ཡ་མ་ལ་གནོད་ཡག་འདི་ཡ་མ་རེད། ང་ཚོ་ཡིན་ན་ཡ་མ་མ་ཤ་དེ་ལུག་ཡོང་གི་རེད། འོ་འདི་ཕྱི་རྒྱལ་གྱི་གཤག་བཅོས་བྱེད་ཀྱི་རེད། གཤག་བཅོས་བྱས་པ་ཡིན་ན་ལོ་གཅིག་གཉིས། ཁ་ཅིག་ལ་ལོ་གཅིག་གཉིས། རླུང་རྟ་རྒྱུག་ན་ལོ་གཅིག་གཉིས་དྲག་གི་རེད། དེ་ནས་ཡང་སྐྱེ་ཡོང་གི་རེད། འོ་འདི་སོང་ཙང་དེ་ལས་གཤག་བཅོས་བྱེད་མ་དགོས་བྱས་ཁྱེད་རང་ཀེ་ལ་དང་བཙོང་རྗེན་པ་སྒོག་པ་སྐྱུར་རྫས་དེ་ཚོ་མ་ཟ། གྲང་གློག་ནང་གི་མངར་མོ་དེ་ཚོ་བེད་སྤྱོད་མ་བྱེད། ཨ་ནི་ངས་ད་ལྟ་ཅིག་བྱེད་ལབ་འདུག་འོ་འདི་ཚོ་ཡང་སེ་བྱེད་ད་དཔེ་ཡག་ཕན་གྱི་རེད། གདོང་པ་ནག་པོ་ཆགས་པ་ཁ་ཤས་ཕོ་བ་ན་ཚ་རྐྱེན་རེད་ལབ་མཁན་འདུག་དེ་རེད་དམ། ད་གདོང་པ་ནག་པོ་ཆགས་ཡ་དེ་ཕོ་བ་གི་རེད་ཟེར་ལབ་པ་ཡིན་ན། ཨ་ནི་ཐད་ཀར་ཕོ་བ་དང་འབྲེལ་བ་ཡོད་རེད་ཟེར་ན་དེ་ཙམ་གྱི་འབྲེལ་བ་ཡོད་མ་རེད། ཡིན་ནའི་འདི་ཕོ་བ་གི་རྒྱུར་གྱུར་བའི་ནད་ཅིག་རེད། ཕོ་བ་གི་རྐྱེན་བྱས་ནས་མཆིན་པ་ལ་དཀའ་ངལ་འཕྲད་ཡོང་གི་རེད། མཆིན་པ་གི་རྐྱེན་བྱས་ནས་ཡོང་གི་ཡོད་རེད། ཨིན་ཇི་ཡིན་ན་ལི་ཝར་པེ་ཆེས་ལབ་ཀྱི་རེད། ད་ག་ནང་བཞིན་བུ་མོ་ཁག་ཅིག་ལ་སྤུ་གུ་གྲོད་ཁོག་ལ་ཡོད་དུས་འདི་ཡོང་གི་རེད། ར། འོ་འདི་རེད། གཙོ་བོ་འདི་ཁྱེད་རང་སི་པན་ཟ་རྒྱུ་ཡོད་མ། གལ་སྲིད་ཁྱེད་རང་ཚོ་གདོང་ལ་རྨ་ནག་པོ་ཡོད་པ་ཡིན་ན། གདོང་དེ་ཚོ་ལ་འཁོར་ཚོས་དང་དེ་ཚོ་ལ་ནག་པོ་ཡོད་པ་ཡིན་ན། མིག་ལ་ནག་པོ་ཡོད་པ་ཡིན་ན། འདི་ཡང་སྐབས་གཅིག་ལ་རླུང་དང་འབྲེལ་བ་ཡོད་རེད། གང་ལྟར་ཡང་འདི་རླུང་དང་དྲོད་གཉིས་དང་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་སི་པན་རྩ་བ་རང་ནས་90%སི་པན་འཛེམ་དགོས་རེད། ད་སྐབས་སྐབས་སི་པན་ཏོག་ཙམ་ཟ་ན་འགྲིག་རེད། ཤ་མོག་མོག་དང་དེ་འདྲའི་ཟ་དུས་ཕར་ཚུར་འགྲོ་དུས་སི་པན་ཏོག་ཙམ་ཟ་ན་འགྲིག་རེད། རྒྱ་གར་གྱི་ཁ་ལག་ལ་སི་པན་བླུག་རྒྱུ་འདི་ཏོག་ཙམ་ཟ་བ་སྐྱོན་ཡོད་མ་རེད། རྒྱུན་དུ་ཁ་ལག་ལ་སི་པན་ཐེ་བའི་བླུག་ཡག་ཞིག་འདུག་འདི་ཁྱེད་རང་ལོ་ཁ་ཤས་ཤིག་འཛེམ་དགོས་ཀྱི་རེད། འཛེམ་སོང་ན་འདི་དྲག་འགྲོ་གི་རེད། དེ་ཚོའི་རིགས་ལ་ཨ་ནི་གཙོ་བོ་འདི་ནང་ལོགས་དང་འབྲེལ་བ་ཡོད་རེད་མ་གཏོགས་ཕོ་བ་རང་དང་འབྲེལ་བ་ཡོད་པ་ཅིག་མ་རེད། མཆིན་པ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། འོ་དེ་འདྲས་རེད་ཞུ་ཡ་ཡིན། Thank you so much, Doctor. Have a nice evening and your beautiful family. ལགས་སོ། བསྟན་འཛིན་དབྱངས་སྐྱིད་ལགས་ཐུགས་རྗེ་གནང་། སྐལ་བཟང་སྒྲོལ་དཀར། རྐང་མཐིལ་སྐམ་པོ་སྐམ་པོའི་ཚོར་བ་ཡོང་གི་འདུག་ག་རྐང་མཐིལ་སྐམ་པོ་སྐམ་པོའི་ཚོར་བ་ཡོང་ཡག་འདི་ཁྱེད་རང་གི་རྐང་མཐིལ་ནང་ལོགས་ལ་རླུང་འདི་ཤུགས་ཆེན་པོ་འཕེལ་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་རྐང་མཐིལ་ལ་ཤ་གི་ར་གི་ཚི་ལུ་དང་ཕག་པའི་ཚི་ལུ་བག་ལེབ་སྲེག་ས་གི་སླ་ང་སྒང་ལ་བཞུ། འོ་འདི་བྱུག་ཕུར་བུ་བཏང་། ཨ་ནི་ཡང་སེ་ཡང་སེ་ཕུར་བུ་བཏང་དང་དྲག་འགྲོ་གི་རེད། པད་མ་ཡེ་ཤེས་ལགས་འཚམས་འདྲི་ཐུགས་རྗེ་ཆེ། ཐུབ་བསྟན་ཤེས་ལགས་ཐུགས་རྗེ་ཆེ། ལགས་སོ། འོ་འདི་འདྲས་རེད་ཞུ་ཡ་ཡིན། ད་དྲི་བ་ཚང་མ་ངས་ལན་ཕུལ་བ་ཡིན། ཨ་ནི་རྣམ་པ་ཚོ་ད་སྐུ་གཟུགས་ལ་ཐུགས་ཅག་གནང་གོ། ལགས་སོ།